This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་11དང་། ཕྱི་ལོ་2024ལོའི་ཕྱི་ཟླ་11པའི་ཚེས་11་རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་གོ་རི་ལགས། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་གུས་པ་ཚེ་དབང་དངོས་གྲུབ་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཁ་ན་ཌ་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་ཚོར་ཉེས་ཆད་བཅད་ཡོད་པ་དང་། ཨ་རི་རྒྱ་ནག་གི་བཟོ་ལས་ཁང་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་ཉེས་མིང་འོག་ཚོང་དོན་བཀག་སྡོམ་གནང་བཞིན་ཡོད་པ་དེ་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ། དེ་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་། ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་རྣམ་གཉིས་ཀྱིས་ཕྱི་ཟླ་12པའི་ཚེས་10ཉིན་ཞོགས་པ་ཆུ་ཚོད་10པ་དང་ཕྱེད་ཀའི་ཐོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དུ། ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་དང་ཐབས་བྱུས་ནང་མ་འོངས་བོད་ཀྱི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་བཀའ་མོལ་གནང་བའི་སྐབས། ཨ་མི་རི་ཀའི་གཞུང་གིས་བོད་རྒྱ་དཀའ་རྙོག་སེལ་བར་ཕྱག་ལས་གང་མང་གནང་དང་གནང་བ་ལས་ད་དུང་གནང་རྒྱུ་མང་བ་ཡོད་པའི་སྐོར་གསུངས་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་ཕྱག་དབང་མུ་མཐུད་ཐོབ་པའི་སྐལ་བཟང་གི་གོ་སྐབས་ཐོབ་པ་དེ་ངའི་མི་ཚེའི་ནང་བྱིན་རླབས་ཡག་ཤོས་དེ་དང་སྐལ་པ་བཟང་ཤོས་དེ་ཡིན་པ། འབྲས་ལྗོངས་མངའ་སྡེའི་གྲོང་སྡེའི་ཡར་རྒྱས་ལྷན་ཚོགས་ཀྱི་བློན་ཆེན་སྐུ་ཞབས་ཨ་རུན་ཀུ་མར་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་ནས་མི་ལོ་35འཁོར་བའི་དུས་དྲན་གྱི་མཛད་སྒོའི་སྐོར་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མི་ཚོ་ལ་བཀའ་དྲིན་བསྐྱངས་པ་བསམ་ཤེས་དང་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་ལྟར། བོད་པའི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཛིན་དགོས་པའི་སྐོར་སེར་སྨད་མཁན་པོ་མཆོག་གིས། སྦེ་ལ་ཀུ་པེ་གཞིས་བྱེས་རྒྱལ་བ་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོའི་ཐོག་གསུངས་པའི་སྐོར་ཞིག་སྙན་སྒྲོན་ཞུ་རྒྱུ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ལོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་ཡུན་རིང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་ལ་འབུལ་བཞེས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དེ་སྔ་ཕྱི་ལོ་1989ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ཕྱིར་དྲན་གྱིས་ཕྱོགས་སྒྲིག་ཞུས་པ་དང་། མཇུག་ཏུ་གནས་འདྲིའི་ལེ་ཚན་ནང་། རྒྱ་གར་གྱི་རྒྱལ་ས་ཆེ་ཁག་235ལྷག་ནང་དགུན་ཚོང་གཉེར་མཁན་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་ནས་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་འདིའི་ཐད། བཙན་བྱོལ་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་དང་། གཞན་ཡང་ས་གནས་ཁག་ཅིག་གི་ཚོགས་གཙོར་བཅར་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། Global Affairs Canada ཞེས་པའི་ཁ་ན་ཌའི་ཕྱི་འབྲེལ་དང་རྒྱལ་སྤྱིའི་ཚོང་འབྲེལ་སོགས་ཀྱི་ལས་དོན་འགན་འཁུར་མཁན་གྱི་ཁ་ན་ཌའི་གཞུང་གི་ལས་ཁུངས་ཀྱིས། ཟླ་འདིའི་ཚེས་10རེས་གཟའ་མིག་དམར་ཉིན་གནས་ཚུལ་བཀོད་པའི་ལྟར་ན། ཁ་ན་ཌའི་ཕྱི་སྲིད་བློན་ཆེན་མེལ་ནི་ཇོ་ལི་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དང་ཡུ་གུར་སོགས་གྲངས་ཉུང་མི་རིགས་དང་ཆོས་ལུགས་ཚོགས་སྡེ་ཁག་ལ་དྲག་གནོན་བྱེད་བཞིན་པར། རྒྱ་ནག་གི་འབྲེལ་ཡོད་ཆེས་མཐོའི་དཔོན་རིགས་ཟུར་པ་དང་སྐབས་དོན་དཔོན་རིགས་བརྒྱད་ལ་ཁ་ན་ཌའི་གཞུང་ཕྱོགས་ནས་དམ་དྲག་བཀའ་ཆད་ཀྱི་མིང་ཐོའི་ནང་ཁ་སྣོན་བྱས་ཡོད་པ་རེད་འདུག་ལ། བོད་མི་ཚོ་རྒྱ་ནག་གཞུང་གི་དྲག་གནོན་འོག་བཙན་ཤེད་ཀྱིས་ངལ་རྩོལ་བྱེད་བཅུག་པ་དང་ཁྲིམས་མཐུན་མིན་པའི་སྒོ་ནས་བཀག་ཉར་བྱེད་པ། ཆོས་དད་དང་རང་དབང་། འགྲོ་འོང་། ལས་འགུལ་དང་ཚོགས་པ་བཅས་ཀྱི་ཐོབ་ཐང་བཀག་སྡོམ་བྱས་ཏེ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གདན་ཞུ་གཏོང་གི་ཡོད་པ་བཀོད་འདུག་དེ་བཞིན་ཟླ་འདིའི་ཚེས་10ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས། ཨ་རི་རྒྱ་ནག་གི་བཟོ་ལས་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་ཉེས་མིང་འོག་ཚོང་དོན་བཀག་སྡོམ་གྱི་མིང་ཐོའི་ནང་བཅུག་ཡོད་པ་རེད་འདུག་ཨ་རིའི་ཕྱི་ཚོང་སྲིད་ཇུས་ལྟ་རྟོག་བྱེད་མཁན་ཚོང་དོན་ལྷན་ཁང་གིས་ཀྲེ་ཅང་ཡུ་ནི་ཝོ་ཊེག་ནོ་ལོ་ཇི་ཞེས་པའི་བརྙན་ལེན་འཕྲུལ་ཆས་དང་ཨང་སྒྲིག་བྱེད་ཆས། བརྡ་འཕྲིན་གསོག་འཇོག་མཉེན་ཆས་སོགས་ཀྱི་ཚོང་ལས་ཁང་གི་འཕྲུལ་རིག་ཚད་མཐོའི་ལྟ་ཞིབ་ཀྱི་ མི་མང་སྤྱི་དང་ཡུ་གུར་བ། དེ་བཞིན་གྲངས་ཉུང་མི་རིགས་དང་ཆོས་ལུགས་ཚོགས་སྡེ་ཁག་བཅས་ལ་དམིགས་འབེན་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་འཁོད་ཡོད་པ་དང་། Beijing Zhengdong Security Technology Group ཞེས་པའི་བདེ་འཇགས་འཕྲུལ་རིག་ཚོང་ལས་ཁང་གིས། ཨ་རིས་ཉེ་བའི་ལོ་ཤས་ནང་ཚོང་ལས་བཀག་སྡོམ་གྱི་མིང་ཐོའི་བཀོལ་སྤྱོད་ཀྱིས་རྒྱ་ནག་གི་བཟོ་ཚོང་ཁག་གིས་རྒྱལ་སྤྱིའི་ཁྲིམས་ལུགས་ནས་འགལ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བར་ཨ་རིའི་ནང་ཚོང་དོན་བཀག་སྡོམ་གྱི་ཉེས་ཆད་བཏང་ཡོད་པ་རེད་འདུག། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་གྱི་ཐོག་ཐའེ་ཝན་གྱི་སྲིད་བློན་གཞོན་པས་འཚམས་འདྲིའི་གསུང་འཕྲིན་ཞིག་གནང་འདུག་པ་དེ། ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་ཆེད་ཕེབས་ཀྱིས་སྒྲོག་སྦྱང་གནང་འདུག་པ་འདིའི་ཐད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། འདིའི་མཛད་སྒོ་ཐོག་ལ་ཡིན་པ་ཡིན་ན། ད་གཙོ་བོ་ད་ནི་ང་ཐའེ་ཝན་གྱི་སྲིད་བློན་གཞོན་པ་གིས་ཨ་ནི་ཁོང་གི་ཨ་ནི་འཚམས་འདྲི་གི་ཨ་ནི་འཚམས་འཕྲིན་གྱི་དངོས་སུ་མ་ཕེབས་པ་མ་ཟད། དེ་ཡང་ཨ་ནི་ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཆེད་དུ་ཕེབས་ཏེ་ཨ་ནི་འཚམས་འཕྲིན་དེ་སྒྲོག་སྦྱང་གནང་ཡ་རེད། དེ་ནང་བཞིན་གྱི་ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱི་དེ་ནི་སློབ་སྟོན་པ་གིས་གསུང་བཤད་གནང་ཡ་རེད། ཁ་སང་ཕྱི་ཟླ་10པའི་ཚེས་10ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དུ་ཐའེ་ཝན་གཞུང་གི་དཔོན་རིགས་དང་གྲོས་ཚོགས་ཀྱི་ཚོགས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཀྱི་སྐུ་ཚབ་སོགས་རྒྱུན་དུ་བོད་མིར་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུའི་ངོ་བོའི་ཐོག་ནས་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་དེ་ཚོགས་གནང་བཞག། དེ་བཞིན་ཐའེ་ཝན་གྱི་འགྲོ་བ་མིའི་རྟོག་ཞིབ་ཁང་ཁག་གི་སྐུ་ཚབ་དང་གྲོས་ཚོགས་ཀྱི་འཐུས་མི། སྐུ་ཚབ་དོན་གཅོད་ཁང་གི་སློབ་སྟོན་པ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་གནད་ཡོད་མི་སྣ་150ལྷག་མཉམ་འཛོམས་ཀྱིས་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་བཞག། སྐབས་དེར་སྐུ་ཚབ་དོན་གཅོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ངོ་སྤྲོད་གནང་བའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གཏམ་བཤད་གནང་བཞག། བོད་ནང་གི་ཛ་དྲག་གི་གནས་སྟངས། རྒྱ་མི་གི་སྲིད་བྱུས། ད་ལྟ་བར་དུ་༸སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་གྱི་སྲིད་བྱུས། ད་ལྟ་རྒྱལ་སྤྱིའི་གནས་སྟངས་ཆ་ཚང་ངོ་སྤྲོད་བྱས་པ་བྱས་ཏེ། ད་དེ་གནད་ཡོད་མི་སྣ་མང་པོ་ཅིག་དེ་ཐོག་ལ་དངོས་གནས་ཀྱི་བོད་ཀྱི་ཐོག་ལ་ཉམས་ཞིབ་བྱེད་ཀྱི་ཟེར་ན་འདྲ་ཅིག་སློབ་སྟོན་པ་ཟེར་ན་འདྲ། དེ་ག་ནང་བཞིན་གྱི་སློབ་དཔོན་མང་པོ་ཞེ་པོ་ཅིག་ཕེབས་སོང་སྟེ། དེ་བཞིན་སྐུ་ཚབ་དོན་གཅོད་མཆོག་གིས་རྒྱུན་དུ་བོད་དོན་ཐོག་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་སྐུ་མགྲོན་རྣམ་པར་ཐུགས་རྗེ་ཆེ་ཞེས་ཞུས་པའི་ཐོག་ཕྱག་རྟགས་ཡང་ཕུལ་གནང་བཞག། དེ་ནས་ཟླ་འདིའི་ཚེས་9རེས་གཟའ་ཟླ་བ་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་3ཙམ་ལ་བོད་ནང་གི་ཉག་ཆུ་རྫོང་ཆུ་ཁ་གྲོང་རྡལ་གྱི་རི་ངོས་སུ་འདི་ལོའི་དགུན་ཁ་དང་བསྟུན་བསྐྱར་དུ་མེ་སྐྱོན་ཤོར་ཏེ། ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་མེ་སྐྱོན་ད་དུང་གསོད་མ་ཐུབ་པར་ལྷག་ཡོད་པ་དང་། རླུང་ཤུགས་ཆེན་པོ་ཡིན་པ་དང་མེ་སྐྱོན་རི་ངོས་ཀྱི་གྲོང་ཚོ་ཁག་གི་ཉེ་འགྲམ་དུ་སླེབས་ཉེན་ཡོད་སྟབས། རྒྱ་ནག་གཞུང་གིས་ཉེ་འཁོར་གྲོང་ཚོའི་མི་གྲངས་100ལྷག་ཉག་ཆུ་རྫོང་ཐོག་ཏུ་གནས་སྤོ་བྱས་ཡོད་པ་དང་། ད་ལྟའི་ཆར་མི་སྣ་ཤི་རྨས་དང་རྒྱུ་ནོར་ལ་གནོད་སྐྱོན་ཐེབས་པའི་གནས་ཚུལ་མེད་པའི་སྐོར་ས་གནས་ཀྱི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་བཞིན་མེ་སྐྱོན་ཤོར་རྗེས་རྒྱ་ནག་གཞུང་གིས་འབྲེལ་ཡོད་མི་སྣ་ཆེད་གཏོང་བྱས་ཡོད་ན་ཡང་། ཕྱི་ཚེས་10ཉིན་གྱི་སྔ་དྲོ་མེ་སྐྱོན་ད་དུང་གསོད་ཐུབ་མེད་པར། མེ་སྐྱོན་གང་འདྲ་ཤོར་མིན་སོགས་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། ཤོར་ས་དེ་སྔ་ལོ་ཤོར་སའི་ས་ཁུལ་དང་གཅིག་མཚུངས་ལྟ་བུ་ཡིན་པ་གོང་ཞུས་འབྲེལ་ཡོད་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩི་གཞུང་འབྲེལ་གྱི་མཛད་སྒོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་སང་ཕྱི་ཟླ་12པའི་ཚེས་10ཉིན་ཚོགས་གནང་བཞག། སྐབས་དེར་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་ཤག་གི་གསུང་བཤད་གནང་བའི་ནང་། ༸གོང་ས་མཆོག་གི་ཐུགས་བསྐྱེད་ཀྱི་མཛད་འགན་བཞི་ལས་བོད་དོན་བདེན་མཐའ་སེལ་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་ཀྱི་སྐོར་གླེང་བ་དང་འབྲེལ། བོད་ནང་རྒྱ་ནག་གིས་སྤེལ་བཞིན་པའི་ལས་གཞི་དེ་དག་རྒྱ་ནག་འགོ་ཁྲིད་ཚོས་ཚན་རིག་གི་ལམ་ནས་བརྟག་དཔྱད་དང་ཞིབ་འཇུག་སོགས་མེད་པར་རང་སྣང་གང་དྲན་གྱིས་བོད་ཀྱི་ཁོར་ཡུག་ལ་རྒྱན་རྩེད་བྱེད་བཞིན་པ་དེས་བོད་ཙམ་དུ་མ་ཟད་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་པའི་སྐོར་གསུངས་བཞག། གཞན་ཡང་ཁ་སང་ཕྱི་ཟླ་10པའི་ཚེས་10ཉིན་མོ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པར་སོང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་མི་ལོ་76ཙམ་འགྲོ་གི་ཡོད་ཀྱང་། རྒྱ་ནག་གཞུང་གིས་ད་ཆའང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པར་སོང་། རྒྱ་ནག་གཞུང་ནས་གཡོ་བསྲང་གིས་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་གི་རང་དབང་སྤྲོད་དགོས་པའི་ནན་སྐུལ་གནང་བཞག། ཐེངས་འདིའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ནིའུ་ཛི་ལན་གྱི་གྲོས་ཚོགས་ཀྱི་འཐུས་མི་ཇོ་སེབ་མོ་ནི་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India Foundation་ཞེས་པའི་རྒྱ་གར་ཐེབས་རྩ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་སུ་རེཤ་པར་བུ་ལགས། ནིའུ་ཛི་ལན་ཌིའི་གྲོས་ཚོགས་ཀྱི་འཐུས་མི་ལྷན་ཞུགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་བཞག། སྐབས་དེར་ནིའུ་ཛི་ལན་ཌི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོ་སི་མོ་ནི་ལགས་ཀྱིས། ༸གོང་ས་མཆོག་གིས་ཞི་བདེའི་སྒོ་ནས་འཛམ་གླིང་དང་དཀའ་རྙོག་སེལ་ཐབས་ཀྱི་ལམ་སྟོན་གནང་བ་དེ་ནི། དེང་དུས་འཛམ་གླིང་ནང་སྔར་ལས་ལྷག་པ་འབྲེལ་བ་དང་འཚམ་པོ་ཞིག་ཆགས་ཀྱི་ཡོད་ལ། མགོན་པོ་མཆོག་གིས་བཟོད་སྒོམ་དང་ཕན་ཚུན་གུས་བརྩིའི་ཐོག་ནས་བོད་དོན་བདེན་མཐའ་སེལ་རྒྱུའི་ཐུགས་འགན་དང་དགོངས་བཞེས་གནང་བ་དེར་ང་ཚོས་གུས་བརྩི་དང་ཐབས་ལམ་བཟང་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་བཞག། ཐེངས་འདིའི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་ཁོང་རྣམ་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཞུས་གནང་འདུག་ལ། མཛད་སྒོ་གྲུབ་པའི་རྗེས་ཁོང་རྣམ་པས་བོད་དོན་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་། ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གེར་རྣམ་གཉིས་ཀྱིས་ཕྱི་ཟླ་12པའི་ཚེས་1ཉིན་ཞོགས་པ་ཆུ་ཚོད་10པ་དང་ཕྱེད་ཀའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་དུ། ཨ་རིའི་ཕྱི་འབྲེལ་སྲིད་བྱུས་དང་ཐབས་བྱུས་ནང་མ་འོངས་བོད་ཀྱི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་བཀའ་མོལ་གནང་བའི་སྐབས། ཨ་མི་རི་ཀའི་གཞུང་གིས་བོད་རྒྱ་དཀའ་རྙོག་མ་སེལ་བར་དུ་ཕྱག་ལས་གང་མང་གནང་བ་ལས་ད་དུང་གནང་རྒྱུ་མང་བ་ཡོད་པའི་སྐོར་གསུངས་ཡོད་པའི་སྐོར་ལ། འདི་གའི་ཆེད་གཏོང་གསར་འགོད་པ་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷི་རྣམ་གཉིས་ཀྱིས་ཕྱི་ཟླ་12པ་གི་ཚེས་10ཉིན་ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་ཡི་ཐོག་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དུ། ཨ་རིའི་ཕྱི་འབྲེལ་སྲིད་བྱུས་དང་ཐབས་བྱུས་ནང་མ་འོངས་བོད་ཀྱི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་མོལ་ཞིག་གནང་སོང་། སྐབས་དེ་ལ་ལྕམ་ནན་སི་པེ་ལོ་སི་མཆོག་གིས་བོད་དོན་ལ་ཐོག་མར་ཐུགས་སྣང་སླེབས་སྟངས་དེ་ཡང་ཕལ་ཆེར་1988ལོ་ཙམ་ཨ་རིའི་གྲོས་ཚོགས་འཐུས་མི་ཁྲོམ་ལོན་ཌྲེས་དམ་པ་ཁོང་གིས་ལྕམ་ནན་སི་པེ་ལོ་སི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུ་ཞུས་ཡོད་པ་དང་། སྐབས་དེ་དུས་༸གོང་ས་མཆོག་མཇལ་དུས་ཧ་ཅང་གི་ཞི་ཞིང་དུལ་བ་དང་། རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་མའི་ལམ་གྱི་བོད་ལ་རང་སྐྱོང་རྩོད་ཀྱི་ཡོད་པའི་གི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་ལྷུག་པོ་བྱུང་ལུགས་དང་། རྒྱ་ནག་གིས་གོང་ས་མཆོག་ལ་ཁ་བྲལ་བ་ཞེས་བརྗོད་པ་དེ་བདེན་པ་རེད་མི་འདུག་ཅེས་ཁོང་མོས་ཕྱིར་དྲན་གྱིས་བརྗོད་སོང་། དུས་དེ་ནས་བཟུང་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་བོད་དོན་ལ་ཐུགས་ཁུར་དང་། དེ་ཡང་ཁོང་མོས་2009ལོ་ལ་གསུངས་པའི་ནང་། བོད་ནང་གི་གནས་སྟངས་དེ་ཡིས་འཛམ་གླིང་གི་དྲན་ཤེས་ལ་གདོང་ལེན་བྱེད་ཀྱི་ཡོད་པ་དང་། གལ་སྲིད་རང་དབང་ལ་དགའ་བའི་མི་མང་གིས་རྒྱ་ནག་དང་བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཤུགས་མ་བརྒྱབ་ན། ང་ཚོས་དེའི་སྐོར་འཛམ་གླིང་གི་ས་གནས་གཞན་གང་དུ་ཡང་གླེང་རྒྱུ་བཟང་སྤྱོད་ཀྱི་དབང་ཆ་དེ་ཡོད་མ་རེད་ཅེས་བསྐྱར་དུ་བརྗོད་པ་དང་། སྲིད་དབང་སྒེར་གཅོད་པའི་གི་ལམ་ལུགས་ལ་ནམ་ཡང་འགོག་རྒོལ་བྱེད་རྒྱུ་མེད་པའི་སྐོར་ནན་བརྗོད་བྱས་སོང་། ཡང་བོད་དང་ཨ་རིའི་གཞུང་གཉིས་དབར་གྱི་འབྲེལ་ལམ་དེ་ཡང་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་བའི་སྐབས་སུ་ཨ་རིའི་སྲིད་འཛིན་རོ་སི་ཝེལ་ལགས་ཀྱིས་ཕྱག་མཛོད་ཀྱི་ཕྱག་རྟགས་གནང་བ་དེ་ལོ་རྒྱུས་རང་བཞིན་གྱི་གལ་ཆེན་ཞིག་དང་། ༸གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་སྐབས་སུ་སྲིད་འཛིན་ཇོརྗ་བུ་ཤི་ཕེབས་ནས་ཆབ་སྲིད་ཚོགས་པ་གཉིས་དབྱེར་མེད་ཀྱིས་གཅིག་སྒྲིལ་གྱི་ཐོག་ནས་དགའ་བསུ་ཞུ་ལུགས་ཀྱི་གལ་གནད་ཆེ་བའི་འདོད་དོན་ཁག་ཅིག་གླེང་གནང་སོང་། ཡང་ཨ་རིའི་གཞུང་འབྲེལ་གྱིས་རྒྱ་ནག་ལ་ནུས་པ་ཐོན་པ་ཡོང་ཐབས་ཀྱི་སྐོར་ལ་བཀའ་འདྲི་སྐབས་སུ། ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཊོན་སྐབས་སུ་ཨ་རིས་རྒྱ་ནག་ལ་ཚོང་འབྲེལ་གྱི་དམིགས་བསལ་ཐོབ་ཐང་སྤྲོད་པ་སྐབས་དེ་དུས་ཁོང་མོས་དགག་བཞག་བྱས་ཡོད་ཚུལ་དང་། རྒྱ་ནག་ནང་ཕྱོགས་གང་ནས་དཔལ་འབྱོར་དེ་གལ་ཆེ་ཤོས་བརྩིས་ནས་དཔལ་འབྱོར་ཡར་ཐོན་བྱུང་བ་དེ་ཡིས་གཉའ་གནོན་བྱ་ཡུལ་ཞིག་ཏུ་གྱུར་ཡོད། དེར་བརྟེན་རྒྱ་ནག་གིས་ཨ་རིའི་རིགས་རྫས་བདག་དབང་རྐུ་འཁྱེར་དང་ཨ་རིའི་ནང་རིན་གོང་ཁེ་པོ་ཡི་ཅ་དངོས་ཕྱིར་ཚོང་བྱས་ནས། ཨ་རིའི་བདེ་འཇགས་དང་རྩ་དོན་ལ་གནོད་གཞི་ཞིག་ཡིན་པ་མི་མང་གིས་མཁྱེན་རྟོགས་དགོས་རྒྱུ་གལ་ཆེ་སྐོར་གསུངས་སོང་། ཚོགས་འདུ་རྗེས་འདི་གར་གསར་འགོད་པས་ཨ་རིས་རྒྱ་ནག་ལ་ཚོང་འབྲེལ་གྱི་དམིགས་བསལ་ཐོབ་ཐང་སྤྲོད་པ་དེ་ཕྱིར་འཐེན་བྱེད་སྲིད་མིན་གྱི་སྐོར་ལ་བཀའ་འདྲི་ཞུས་དུས། We could pass it in Congress, but it's hard to get it signed by a president 'cause we just don't know. ཁོང་མོས་ལན་འདེབས་སུ། རྒྱ་ནག་ལ་ཨ་རིའི་ཚོང་འབྲེལ་གྱི་དམིགས་བསལ་ཐོབ་ཐང་གནས་བབ་སྤྲོད་པ་དེ་གྲོས་ཚོགས་གོང་འོག་གཉིས་ཀྱིས་གྲོས་འཆར་བཏོན་ནས་ཕྱིར་བསྡུ་བྱེད་སྲིད་པ་རེད་དེ། མཐའ་མའི་ཁྲིམས་འཆར་ལ་མཚན་རྟགས་འཁོད་མཁན་ཨ་རིའི་སྲིད་འཛིན་གྱིས་གནང་དགོས་ཀྱི་ཡོད་པ་ཡང་གསུངས་སོང་། གཞན་ཡང་ད་ལན་གླེང་སྟེགས་དེའི་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛ་ར་ཛི་ཡ་མཆོག་ཚོགས་བཅར་བ་ལ་ཕེབས་འདུག་པ་དང་། ཁོང་མོས་གཏམ་བཤད་ནང་ཁོང་གིས་འདས་པའི་གི་ལོ་3ལྷག་ཙམ་ཅིག་རིང་ཤི་ན་གི་རྒྱབ་སྐྱོར་ལ་བརྟེན་ནས་བོད་དོན་ཐོག་འབུར་དུ་ཐོན་པའི་གི་ད་ལྟའི་ཨ་རིའི་གཞུང་གི་ཕྱག་ལས་གང་ལེགས་གནང་ཡོད་ཀྱང་། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་ཕྱོགས་ཞེན་དང་ཐ་ན་བོད་ཀྱི་མིང་ཡང་ཤིས་ཙང་ལ་བསྒྱུར་ཞིང་། བོད་ཕྲུག་ན་གཞོན་ཚོ་གཏན་འཇགས་སློབ་གྲྭ་ལ་བཙན་ཤེད་ཀྱིས་བཅུག་པ་སོགས་གདུག་རྩུབ་ཅན་གྱི་སྲིད་བྱུས་དེ་མུ་མཐུད་རྒྱུན་སྐྱོང་བྱེད་ཀྱི་ཡོད་སྟབས། ད་དུང་བོད་ནང་འགྲོ་བ་མིའི་ཐོབ་ཐང་བསྐྱར་གསོ་དང་བོད་རྒྱ་དཀའ་རྙོག་མ་སེལ་གྱི་བར་དུ་ཕྱག་ལས་གནང་བ་ལས་ད་དུང་གནང་རྒྱུ་མང་བ་ཡོད་སྐོར་གསུངས་སོང་། Now, we know there is more work to be done. Until a negotiated agreement for meaningful autonomy is reached, there is work to be done. ཕྱི་ལོ་2025ལོ་ལ་ཕྱི་ཟླ་དང་པོ་གི་ཚེས་20ཉིན་ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་ལགས་ཀྱིས་སྲིད་འཛིན་ལས་འཁུར་ཞུ་བའི་གི་དམ་འབུལ་མཛད་སྒོ་གནང་རྒྱུ་ཡིན་ཞིང་། དེ་ནི་ཨ་རིའི་གཞུང་གི་དཔོན་རིགས་དང་ལས་བྱེད་མང་དག་ཞིག་འཕོ་འགྱུར་འགྲོ་རྒྱུ་ཡིན་སྟབས། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛ་ར་ཛི་ཡ་ལགས་ཡང་འཕོ་འགྱུར་འགྲོ་རྒྱུ་དང་། ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་རིའི་གཞུང་འཛིན་གསར་པའི་ནང་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱེད་རྒྱུར་གྲོས་ཚོགས་གོང་འོག་གཉིས་ཀྱིས་ཤུགས་རྒྱག་རྒྱུ་རེད་ཅེས་གསུངས་སོང་། Well, it would be hopeful. The Republicans in Congress certainly have supported that, and the new Secretary of State has been a champion on human rights in China, Marco Rubio. So we'll see. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་གི་གཏམ་བཤད་དང་མཇལ་དར་སྒྲོན་རྗེས། ལྕམ་ནན་སི་པེ་ལོ་སི་དང་རི་ཅར་གྷི། དམིགས་བསལ་འབྲེལ་མཐུད་པ་ཨུ་ཛ་ར་ཛི་ཡ་ཁོང་རྣམ་པའི་བོད་དོན་ཕྱག་ལས་ལ་བསྔགས་བརྗོད་དང་། བོད་མིའི་འཐབ་རྩོད་ཀྱི་ལོ་རྒྱུས་ནང་ཁོང་རྣམ་པའི་མཚན་གནས་བསུབ་ཐབས་མེད་པ་འཁོད་ངེས་རེད་ཅེས་བརྗོད་སོང་། བོད་དོན་བགྲོ་གླེང་དེའི་ཐོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་འབྲེལ་ཡོད་གང་མང་ཞིག་ཕེབས་ཡོད་པ་ཁག་ཅིག་ལ་དགོངས་ཚུལ་ཇི་བྱུང་བཅར་འདྲི་ཞུས་པ་ཡིན། དེ་རིང་ང་ས་གནས་བཞུགས་ས་དེ་བོ་སི་ཊོན་མེ་ས་ཆུ་སེ་ཡིན། ངའི་མིང་ལ་ཡ་མ་ཐུ་ལུ་ཚོ་ལབ་ཀྱི་ཡོད། ཨ་ནི་དེ་རིང་ད་ལྟ་དྲི་བ་དེ་ལ་ནེན་སི་པེ་ལོ་སི་དང་རི་ཅར་གྷི་གི་སྐད་ཆ་དཔེ་ཡག་པོ་བཤད་གནང་སོང་། དངོས་གནས་ཁོ་རང་གི་དཀའ་ལས་ཞེ་པོ་རྒྱག་གནང་ཤག་ང་ཚོ་བོད་དོན་གྱི་ཐོག་ལ། དངོས་གནས་ང་རང་ཚོ་ད་དེ་ད་ལྟ་གཞུང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་22དེ་གཙོས་ནས་དཔེ་དགའ་བོ་བྱུང་། དམིགས་བསལ་གྱི་དེ་རིང་ད་ལྟ་དེ་ཞོགས་ཀས་ཀྱི་མཛད་སྒོ་དེ་ལ་དངོས་གནས་དཔེ་དེ་སེམས་ཤུགས་ཐལ་བ་ཞིག་འཕར་སོང་ཞུ་ཡ་ཡིན། ག་རེ་ཟེར་ན་ང་རང་ཚོ་བོད་དུ་ད་དུས་པོ་ཉུང་ཉུང་བ་རེད། ང་བོད་ལ་ལེན་རྒྱུ་ཡིན་ན་དུས་པོ་དེ་མཐོང་དུས་དཀའ་ལས་ཞེ་དྲག་རྒྱག་དགོས་འདུག་ད་ང་རང་ཚོ་མ་རྒྱག་ན་སུས་རྒྱག་དགོས་ཟེར་དེ་འདྲའི་སེམས་པ་དེ་འགུལ་སྐྱོད་ཞེ་པོ་ཐེབས་སོང་ཟེར་ཞུ་ཡ་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨ་རིའི་གཞུང་འཛིན་གསར་པ་སླེབས་པའི་རྗེས་སུ། ཨ་རིའི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གྱི་ལས་དོན་ཇི་དགེ་ལྕམ་ནན་སི་པེ་ལོ་སི་མཆོག་ལ་མུ་མཐུད་ལམ་སྟོན་ཞུ་རྒྱུ་ཡིན་སྐོར་གསུངས་པ་དང་། ཡང་ཁོང་མོའི་ངོ་སྤྲོད་གསུང་བཤད་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཕྱི་ལོ་1979ལོ་ལ་ཨ་རིའི་ནང་ལ་ཆིབས་བསྒྱུར་གནང་བ་ནས་བཟུང་། ཨ་རིའི་མི་མང་དང་ཆབ་སྲིད་ཚོགས་པ་དབྱེར་མེད་ཀྱི་བོད་དོན་རྒྱབ་སྐྱོར་དེ་ཡུན་གནས་དང་སྲ་བརྟན་ཐོག་ནས་གནས་ཡོད་ཅིང་། གྲོས་ཚོགས་ནང་ལ་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་རིམ་པ་ཁག་བཏོན་ཡོད་པ་རེད། ལོ་བཅུ་ཕྲག་གཅིག་ཙམ་གྱི་རིང་རྒྱ་ནག་གི་དཔོན་རིགས་ཚོ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་ཁོང་གི་སྐུ་ཚབ་བར་ལ་ཐད་ཀར་གྲོས་མོལ་མ་བྱུང་བར་ལྷག་ཡོད། དེ་དང་ཆབས་མཚུངས་རྒྱ་ནག་གི་བོད་ནང་གི་དྲག་གནོན་སྲིད་ཇུས་དེ་ཡིས་བོད་མིའི་ངོ་བོ་གནས་ཐུབ་མ་ཐུབ་ཀྱི་ཉེན་ཁ་ཞིག་ལ་འཕྲད་ཡོད་ཅེས་ཡང་གསུངས་སོང་། སྤྱི་ཡོངས་ཀྱི་ང་ཚོས་འདུག་བལྟས་པ་ཡིན་ན། ད་ཅིག་ང་ཚོས་ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་དོན་ཆེད་དུ་ད་རི་པབ་ལི་ཀན་རེད། ཌེ་མོ་ཀ་རེཊ་རེད། ཚང་མས་ཀྱི་ཐོག་ནས་ད་ང་ཚོ་གཅིག་མཚུངས་ཀྱི་བའི་པར་ཊི་སན་གྱི་ཐོག་ནས་རྒྱབ་སྐྱོར་ཅིག་ཡོད་དུས། ཏན་ཏན་གྱི་ང་ཚོ་བོད་དོན་རང་གི་ཐོག་ལ་ཡང་ཏན་ཏན་རྒྱབ་སྐྱོར་མུ་མཐུད་ནས་རག་ཡག་གི་གོ་སྐབས་ཅིག་མཐོང་སོང་། ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཡིན་ནའི་ད་ད་ལྟའི་ཆ་ནས་ད་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་སློབ་སྟོན་དེ་ལེན་ཡག་ཡོད་དུས། ཨ་ནི་དེང་གི་སློབ་སྟོན་དེ་ང་ཚོ་ཏན་ཏན་རག་ཡག་གི་དེ་རིང་སེམས་ཤུགས་འཕར་མ་ཅིག་བྱུང་སོང་ཟེར་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་པར་ལེན་ཞུ་རུ་བ་པ་སངས་དོན་ལྡན་ལགས་དང་ང་རྡོ་རྗེ་དགྲ་འདུལ་གཉིས་ཀྱིས་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་མདུན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མི་ཚོ་ལ་བཀའ་དྲིན་བསྐྱངས་པར་བསམ་ཤེས་དང་། མགོན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། བོད་པའི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་རྒྱུན་འཛིན་དགོས་པའི་སྐོར། སེར་སྨད་མཁན་པོ་མཆོག་གིས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོའི་ཐོག་གསུངས་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མི་ཚོ་ལ་བཀའ་དྲིན་བསྐྱངས་པ་དེ་བསམ་ཤེས་ཀྱིས་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་ལྟར། བོད་མིའི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཛིན་དགོས་སྐོར། སེར་སྨད་མཁན་རིན་པོ་ཆེ་མཆོག་གིས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་དུས་དྲན་མཛད་སྒོའི་ཐོག་གསུངས་གནང་སོང་། ཟླ་བ་འདིའི་ཕྱི་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་35་འཁོར་བའི་དུས་ཆེན་གྱི་ཉིན་མོ་དེར་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་མཆོག་དབུ་བཞུགས་ཀྱིས་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་། དེ་བཞིན་ས་གནས་སུ་འབྱོར་བའི་ཨ་རིའི་PRM་རོགས་ཚོགས་ཀྱི་མི་སྣ་ཁག་ཅིག་གིས་གཙོས་པའི་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་མི་མང་དང་དེ་བཞིན་སློབ་ཕྲུག་བཅས་མཉམ་ཞུགས་ཀྱིས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་མཆོག་གིས་གསུང་བཤད་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་མི་མང་ལ་དབྱེ་བ་མེད་པར་བྱམས་བརྩེ་སྐྱོང་བའི་བཀའ་དྲིན་སྤྱི་དང་། ལྷག་པར་དུ་བོད་མི་རྣམས་ལ་བསྐྱངས་པའི་བཀའ་དྲིན་དེ་བསམ་ཤེས་ཀྱིས་བོད་མི་ཚོས་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་དང་བོད་པའི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཛིན་དགོས་པ་སོགས་ཀྱི་ལམ་སྟོན་གནང་སོང་། ང་རང་ཚོ་བོད་པ་ལ་གཤིས་རྒྱུད་བཟང་པོ་ཅིག་སྔོན་མ་ནས་ཡོད་པ་རེད། བོད་མི་ཡིན་ཕྱིན་ཆད་ལ་རྒན་པ་ཚོ་ག་འདྲས་ཟེར་ན་སྙིང་རྗེ། སུ་ལ་ཡིན་ནའི་གནོད་པ་སྐྱེལ་གི་མེད། འཚེ་བ་བྱེད་ཀྱི་མེད། མི་ལ་གནོད་སོང་ན་ཡག་པོ་ཡོང་མ་རེད་ཟེར། ང་ཚོ་བོད་པའི་གཤིས་རྒྱུད་རང་ལ་ཁྲག་དང་འདྲེས་པའི་བཟོ་འདྲ་ཅིག་ནི་དངོས་གནས་དྲང་གནས་འདི་འདྲའི་ལུགས་སྲོལ་བཟང་པོ་ཅིག་སྔོན་མ་ནས་འདུག་བ། ང་རང་ཚོ་ག་འདྲས་ཅིག་འབུ་སྲིན་ཡིན་ཕྱིན་ལ་ཡིན་ན་ཡང་ཕར་གནོད་པ་སྐྱེལ་ག་སོ་རེད། ད་ལུས་སེམས་ལ་མ་གནོད་ཡག་གི་ཐབས་ཤེས་གནང་ཡ་དེ་ང་རང་ཚོའི་གཤིས་རྒྱུད་བཟང་པོ་ཅིག་དེ་འདྲས་ཅིག་ནི་ཡོད་བསྡད་པ་རེད། རྒན་པ་ཚོ་གི་མ་དེ་བཞིན་ནི་མ་ཡོང་བྱས་ད་ལྟ་བར་དུ་འདུག་སེ་མ་སླེབས་བསྡད་ཡོད་པ་རེད། ད་འདི་ཚོ་ང་རང་ཚོ་རང་བཞིན་བཟང་པོ། སུ་ལ་ཡིན་ནའི་གནོད་སྐྱེལ་གྱི་མེད། ཕན་པ་སྒྲུབ་མ་ཐུབ་ནའི་གནོད་སྐྱེལ་གྱི་མེད། བོད་པའི་གཤིས་ཀའི་ནང་ལ་ཡོད་པ་ནང་བཞིན་གྱི་འདི་ང་ཚོ་མི་རབས་གསར་པའི་ནང་ལ་ཡང་རྒྱུན་ཆད་བྱས་འཁྱེར་དགོས་པ་དེ་གལ་ཆེན་པོ་རེད། མཛད་སྒོའི་ཐོག་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་བི་ཝི་ཇའུ་རེ་གོ་ར་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་། This is a special happy day to celebrate 35th anniversary of the confirmation of Nobel Peace ད་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་35་འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་ང་ཚོས་དམིགས་བསལ་དགའ་དགོས་པའི་ཉིན་མོ་ཞིག་ཡིན་པ་དང་། གོང་ས་མཆོག་ནས་བོད་མི་ཙམ་དུ་མ་ཟད་འཛམ་གླིང་ནང་ཞི་བདེ་ཁྱབ་སྤེལ་གནང་མཁན་གྱི་དབུ་ཁྲིད་ཞིག་ཡིན་དུས། དེང་སྐབས་འཛམ་གླིང་ནང་དམག་འཁྲུག་དང་འཚེ་བའི་བྱ་སྤྱོད་དུ་མ་ཞིག་ཡོང་བཞིན་ཡོད་དུས། གོང་ས་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དགོངས་བཞེད་ལམ་སྟོན་ཁག་ལག་བསྟར་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་ལ། མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་། དེ་བཞིན་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་སོང་ལ། མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སྡེ་ཚན་ཁག་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་སོང་། ད་རིང་འདི་ག་སྦེལ་ཀོབ་གཞིས་ཁོངས་ཀྱི་མི་མང་རྣམས་ནས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མོན་གྷོ། དེ་བཞིན་ཀོ་ལེ་གྷལ་དང་ཧོན་སུར་བཅས་ཀྱི་ནང་དུའང་དུས་དྲན་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་མཇལ་དང་ཕྱག་དབང་མུ་མཐུད་ཐོབ་པའི་སྐལ་བཟང་གི་གོ་སྐབས་དེ་ནི་ངའི་མི་ཚེའི་ནང་བྱིན་རླབས་ཡག་ཤོས་དེ་དང་སྐལ་བ་བཟང་ཤོས་དེ་ཡིན་པ་འབྲས་ལྗོངས་མངའ་སྡེའི་གྲོང་སྡེ་ཡར་རྒྱས་ལྷན་ཚོགས་ཀྱི་བློན་ཆེན་སྐུ་ཞབས་ཨ་རུན་ཀུ་མར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་35་འཁོར་བའི་དུས་དྲན་མཛད་སྒོའི་སྐབས་གསུངས་ཡོད་པའི་སྐོར་ལ། སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྒང་ཏོག་ས་གནས་འགོ་འཛིན་ལས་ཁང་དང་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་10ཉིན་སྒང་ཏོག་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་ཁང་དུ་བོད་མི་རྣམས་འདུ་འཛོམས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་1989ལོར་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35ཧྲིལ་པོ་འཁོར་བའི་དུས་དྲན་དང་ཆབས་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོང་རྡལ་ཡར་རྒྱས་ལྷན་ཚོགས་ཀྱི་བློན་ཆེན་སྐུ་ཞབས་ཨ་རུན་ཀུ་མར་ཨུ་པྲེ་ཏི་མཆོག་གིས་དུས་ཆེན་དང་འབྲེལ་བའི་གསུང་བཤད་ནང་། मैले यहाँनिर आएर यो कार्यक्रममा सहभागिता गर्नु पाउँदा मलाई धेरै खुसी लाग्छ, किनभने मैले यो कार्यक्रममा सालैपछि मैले पार्टिसिपेट गरिरहेको छु। यो मेरो, उहाँको, मेरो महामहिमको मेरो लागि आशीर्वाद हो। ད་རིང་ཁྱེད་རང་ཚོས་ངོས་ལ་སླར་ཡང་མཛད་སྒོར་མགྲོན་འབོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གང་ཡིན་ཞུས་ན་ད་རིང་གི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་པ་རེད། ངོས་རང་ལོ་ལྟར་བཞིན་མཛད་སྒོ་འདིའི་ཐོག་མཉམ་ཞུགས་གནང་བཞིན་ཡོད། འདི་ནི་ང་རང་ལ་༸གོང་ས་མཆོག་གི་བྱིན་རླབས་ཐོབ་པ་ནང་བཞིན་ཚོར་བཞིན་འདུག་དེ་སྔོན་༸གོང་ས་མཆོག་འབྲས་ལྗོངས་སུ་ཞབས་སོར་འཁོད་སྐབས་ཉིན་གསུམ་བསྟུད་མར་ཁོང་གི་ཞལ་མཇལ་དང་ཕྱག་དབང་མུ་མཐུད་ཐོབ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་དེ་ངའི་མི་ཚེའི་ནང་གི་བྱིན་རླབས་ཡག་ཤོས་དང་སྐལ་པ་བཟང་ཤོས་དེ་ཡིན་པ་གསུངས་གནང་སོང་། ཡང་མཛད་སྒོའི་དམིགས་བསལ་སྐུ་མགྲོན་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚེ་མེད་ཞི་བའི་ཐོག་ནས་གཟེངས་རྟགས་འབུལ་བཞེས་མཛད་པ་དེ་གཞི་ལ་བཞག་པའི་ཐོག་ང་ཚོ་བོད་མི་ཚང་མས་ཁོང་གི་ལམ་སྟོན་དང་དགོངས་པ་གཞིར་བཟུང་ཤར་བསྐྱོད་གནང་གལ་ཆེ་བའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། བོད་པ་གཅིག་པོ་ལ་མེད་པ་གི་འཛམ་གླིང་ག་སོ་རེད། ནང་པ་ཡོངས་ལ་ཡ་ཨ་ནི་ནང་པའི་གི་ད་ཆོས་ལ་ཐོག་ལ་ཡ་དོ་སྣང་བྱས་རེད། དེའི་ཐོག་ལ་ཡ་རེད། དེ་ནང་བཞིན་གི་ཤར་ཨེ་ཤི་ཡའི་གི་མི་རིགས་ལ་ཡ་ཨ་ནི་ཆེ་མཐོང་ལ་བས་རེད། ཨོ་གང་ཅི་གཅིག་གི་བོད་བསྟན་སྲིད་དང་མི་རིགས་འཛམ་བུ་གླིང་སྤྱི་ལྷག་དོན་དུ་ཤར་ཨེ་ཤི་ཡའི་མི་མང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཞི་བའི་གཟེངས་རྟགས་བཞེས་པ་དེ་གི་ཞུ་བྱས་རེད། དེ་སོང་ཙང་བོད་པ་ཚོ་གི་ཐོག་ནས་ ད་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བའི་ཐོག་ལ་ཡ་ང་ཚོ་དེ་ཐོག་ལ་ཡ་གཟེངས་རྟགས་ཕུལ་བཞག་རྒྱུ་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་བོད་པ་ཚོས་ཀྱི་དེ་དང་མཚུངས་པའི་གི་ད་གང་ཅི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་སྐྱབས་མགོན་རིན་པོ་ཆེ་གི་ལམ་བསྟན་པ་གཞིར་བཟུང་ང་ཚོ་གི་དེ་ལ་ཡ་ཕྱོགས་བསྐྱོད་དང་འདི་ཐོག་ལ་ཡ་འགྲོ་ཡ་གི་ཐོག་ལ་ཡ་བོད་མི་ཚང་མས་ཀྱི་འབད་བརྩོན་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག། ཡང་ད་རེས་ཀྱི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། སྒང་ཏོག་གནས་སྡོད་བོད་མི་ཆུང་ཆུང་བྷུ་ཊི་ཡ་ལགས་ཀྱིས་ད་རིང་གི་ཉིན་མོ་ནི་བོད་མི་ཚང་མས་དགའ་སྤོབས་བྱེད་འོས་པའི་ཉིན་མོ་ཞིག་དང་། གལ་ཆེ་ཤོས་ང་ཚོ་དུས་རྟག་ཏུ་གོང་ས་མཆོག་གི་བཀའ་དགོངས་དང་མཐུན་པའི་ལས་དོན་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ད་འདི་ལ་ཡ་གལ་ཆེ་ཤོས་དེ་ད་ང་ཚོ་ཡིན་ས་རེད། དེ་རིང་ང་ཚོ་ཉི་མ་གཅིག་ལ་གཅིག་པོ་མ་བཏགས་པ་བྱས། དུས་རྟག་ཏུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དང་སྒྲུབ་པའི་གི་ལས་ཀ་བྱེད་པར་བྱས་ཡིན་ན། ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་བསྟོད་པ་ཕུལ་བ་ནི་ག་རེ་ཕུལ་བ་ནི་དེ་ལས་ལྷག་མི་འདུག་བསམ་གྱི་འདུག། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པར་བྱས་ན། ད་ཁོང་དཔེ་ཆ་བཞག་ན་ང་ཚོ་མི་ལ་ཡ་དགྲ་མ་བསགས། མི་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་གཅིག་གཅིག་ནང་ཁུལ་ལ་ང་ཚོ་འཆམ་པོ་བྱས་ནས་བསྡད་པར་རྡོག་རྩ་གཅིག་སྒྲིལ་ཐོག་ནས་བསྡད་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཕུལ་བ་དེ་འོ་ད་ལྟ་དེ་ཁྲོ་ཁྲོ་བྱེད་པ་ད་བསྟོད་པ་ཕུལ་བ་འོ་དེ་ཡག་པོ་མེད་ན་བསམ་གྱི་འདུག། ངས་འོ་དེ་བསམ་གྱི་འདུག། ཡང་བློ་བཟང་བཀྲ་ཤིས་ལགས་ཞུ་བ་ཞིག་གིས་ད་རིང་གི་ཉིན་མོ་ནི་ང་ཚོ་བོད་མི་ཚོར་དགའ་སྤོབས་བྱེད་དགོས་པའི་ཉིན་མོ་གལ་ཆེན་ཞིག་ཡིན་པ་གསུང་གི་འདུག། མི་འཛམ་བུ་གླིང་ཚང་མ་གིས་ད་རྒྱལ་བ་རིན་པོ་ཆེ་ལ་འདུག་སེ་གཟེངས་བསྟོད་གནང་དུས་ག་ལ། ཨ་ནི་ང་རང་ཚོ་ཚང་མ་ལ་ད་དེ་རག་པ་དེ་ང་རང་ཚོ་ཚང་མ་བོད་པ་ཚང་མ་གི་དོན་དག་ལ་ང་ཚོ་དཔེ་སྤོབས་པ་སྐྱེ་དགོས་ཡ་གི་ད་དགའ་ཚོར་ཡོད་པའི་གི་དེ་དུས་ཚོད་རེད། ཨ་ནི་ཚང་མ་ད་རེས་དགའ་དགའ་སྤྲོ་སྤྲོ་བྱས་ནས་འཛོམས། ཨ་ནི་ད་རང་བྱས་ནས་ང་རང་ཚོ་སྨོན་ལམ་བརྒྱབ། ད་རང་ཞོགས་ཀས་ནས་ད་ཚང་མ་གི་བསང་ཕུལ་ཚང་མ་བྱས་ནས་སྨོན་ལམ་བརྒྱབ་ཡོད་རེད། ཡང་སྒང་ཏོག་ས་གནས་དབུས་གཙང་ཚོགས་པའི་དྲུང་ཆེ་བསྟན་འཛིན་འགྱུར་མེད་ལགས་ཀྱིས་ད་རིང་གི་ཉིན་མོ་དང་ཕྱི་ཟླ་3པའི་ཚེས་10དེ་བཞིན་བོད་མི་ཚོས་དྲན་སྐུལ་དང་མཉམ་ཞུགས་གང་མང་གནང་དགོས་པའི་ཉིན་མོ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་གསུངས་བྱུང་། སྤྱི་ཟླ་12ཀྱི་ཏ་རིག་10ཟེར་དེ་ང་ཚོ་བོད་མི་ཚང་མས་བརྗེད་ཡ་མེད་པའི་དུས་ཚོད་ཅིག་རེད། དགའ་བའི་དགའ་སྟོན་ཞུ་ཡ་དང་གཅིག་གི་དུས་ཚོད་ཅིག་རེད། ཨ་ནི་སྤྱི་ཟླ་3གྱི་30འི་དུས་ཆེན་ཟེར་དེ་ང་རང་ཚོ་ཚང་མས་མཁྱེན་གསལ་རེད། སྤྱི་ཟླ་3པའི་ཏ་རིག་10། དེ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་སྤྱི་ཟླ་12ཏ་རིག་10ཟེར་ནི་ང་རང་ཚོ་ནམ་ཡང་བརྗེད་ཐབས་མེད་པའི་ཅིག་ཨ་ནི་ང་རང་ཚོ་དུས་ཆེན་ཅིག་འཁེལ་གྱི་ཡོད་རེད་ཞུ་ཡ་ཅིག་ཡིན། ཨ་ནི་འདི་སྐལ་པ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ་ད། དེ་བཞིན་སྒང་ཏོག་ས་གནས་དབུས་གཙང་ཚོགས་པའི་ངོས་ནས་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་མི་ཚེ་ཧྲིལ་པོར་བོད་སྤྱི་བ་དང་ལྷག་པར་དུ་དབུས་གཙང་མི་མང་གི་དོན་དུ་སྐུ་ངལ་འཛེམ་མེད་བསྐྱོན་པ་ལ་ཆེ་བསྟོད་གཟེངས་རྟགས་ཤིག་འབུལ་གནང་སོང་། དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཀ་བློན་སྦུག་ར་ཝང་ལ་མོན་རྟ་དབང་རྒྱ་གར་ལྷོ་ཕྱོགས་དང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་བཅས་ཀྱི་ནང་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ལོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་གི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་ཡུན་རིང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་ལ་འབུལ་བཞེས་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་དཔལ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། I'm going to read this message from his office. Dear Speaker Emerita Pelosi, I am pleased to know that the International Campaign for Tibet is honoring you with this Light of Truth Award. You have not only played a crucial རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གོང་གི་གསུང་གི་དུམ་བུ་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་ཕྱི་ཟླ་12པའི་ཚེས་9ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་དེ་ཕུལ་བའི་མཛད་སྒོའི་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ནེན་སི་པེ་ལོ་སི་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པའི་མང་ཚོགས་ལ་སྒྲོག་སྦྱང་གནང་བའི་སྐབས་སུ་ཡིན་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲི་དེའི་ནང་། I am pleased to know that the International Campaign for Tibet is honoring you. ངོས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁྱེད་ལ་བདེན་པའི་འོད་སྣང་གི་གཟེངས་རྟགས་ཕུལ་བཞེས་མཛད་པ་ཐོས་པ་ལ་དགའ་སྤྲོ་ཆེན་པོ་བྱུང་། ཡང་ཁྱེད་ཀྱིས་ཨ་རིའི་མི་མང་གི་རེ་བ་དང་མངོན་འདོད་མཚོན་པའི་ལས་དོན་གལ་ཆེ་བསྒྲུབས་པ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གོང་འཕེལ་གཏོང་བའི་ཕན་ནུས་ལྡན་པའི་བྱེད་སྒོ་མུ་མཐུད་སྤེལ་བཞིན་ཡོད་པ་རེད། ད་དུང་གོང་ས་མཆོག་གིས། As a Tibetan, I have a deep respect and gratitude for བོད་མི་ཞིག་ཡིན་པའི་ཆ་ནས་ཁྱེད་ཀྱིས་བོད་མིའི་རྩ་དོན་ལ་རྒྱབ་སྐྱོར་རྒྱུན་སྲིང་གནང་བ་དང་། དེ་བཞིན་ཁྱེད་ཀྱིས་ང་ལ་སྒེར་གྱི་མཛའ་བརྩེ་སྟོན་གནང་བར་ལ་གུས་བརྩི་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཁྱེད་ཀྱི་མཛའ་བརྩེ་དང་རྒྱབ་སྐྱོར། གདུང་སེམས་མཉམ་སྐྱེད་བཅས་ནི་ཐོག་མཐའ་བར་གསུམ་དུ་ང་ཚོའི་རང་དབང་དང་ལ་རྒྱ་ཆེད་འཐབ་རྩོད་མུ་མཐུད་བྱེད་པར་རེ་བ་དང་སེམས་ཤུགས་སྟོན་གྱི་ཡོད་ཅེས་བཀའ་སྩལ་འདུག་ད་དུང་ཁྱེད་ཀྱིས་འཛམ་གླིང་གང་སར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་བའི་བརྒྱུད། ཁྱེད་ཀྱིས་བོད་ཀྱི་བདེན་པའི་རྩ་དོན་གསལ་སྟོན་གནང་ཡོད་པ་དང་། ཁྱེད་ཀྱིས་མུ་མཐུད་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་བཀའ་དྲིན་རྟག་ཏུ་འཛིན་བཞིན་ཡོད་ཅེས་གསུང་འཕྲིན་དེའི་ནང་བཀོད་འདུག། I remain grateful for your continued support with my prayers and good wishes. གཞི་རྩའི་ཕྱི་ལོ་2024་ཟླ་བ་12པའི་ཚེས་9ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་Nancy Pelosi Caucus Room་ཞེས་པའི་དེའི་ནང་དུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་Nancy Pelosi་མཆོག་གིས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་བར་ཆེ་བསྟོད་ཞུ་སླད་བདེན་པའི་འོད་སྣང་གི་གཟེངས་རྟགས་ཕུལ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཡང་སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་Nancy Pelosi་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུའི་ཛ་དྲག་རང་བཞིན་ནན་བཤད་གནང་ཡོད་པ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ལྕམ་Nancy Pelosi་མཆོག་དང་། དེ་བཞིན་གཟེངས་རྟགས་འབུལ་ལམ་ཞུ་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དུས་ཡུན་རིང་པོ་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་གཟེངས་རྟགས་ཀྱི་མཛད་སྒོའི་ཐོག་སྐུ་ཞབས་Richard Gere་ལགས་དང་། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས། དེ་བཞིན་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་དང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པའི་ཐོག་བཅར་བའི་ཨ་རི་དང་ཁེ་ན་ཌའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། དགོངས་དག། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་སྔ་1989ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ཕྱིར་དྲན་གྱི་ཕྱོགས་སྒྲིག་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ལོ་ངོ་35ཧྲིལ་པོ་འཁོར་བའི་དུས་ཚིགས་ཤིག་ཡིན་པ་རེད། དུས་ཚིགས་འདི་བཞིན་ལོ་ངོ་35འི་གོང་བྱུང་བ་ཞིག་ཡིན་དུས། ང་ཚོའི་གསན་མཁན་རྣམ་པ་མང་པོ་ཞིག་ཡང་ན་ན་སོ་གཞོན་པ་དང་། ཡང་ན་བོད་ནང་ཡོད་པ། ཡང་ན་དེང་སང་ནང་བཞིན་གསར་འགྱུར་མཁོ་སྒྲུབ་དང་དྲ་རྒྱ། བརྙན་འཕྲིན་གྱི་བི་ཌིའོ་སོགས་ལྟ་རྒྱུའི་གོ་སྐབས་མེད་པ། དཔེར་ན། ད་ལྟ་ནང་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བརྙན་འཕྲིན་དང་དྲ་རྒྱ། ཨ་རིའི་རླུང་འཕྲིན་ཁང་དང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ད་ག་ནང་བཞིན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་སོགས་ཀྱི་བརྒྱུད་ལམ་དེ་དག་འགོ་བཙུགས་ཀྱི་ཡིན་ཙང་། ཚང་མས་གོ་ཐུབ་པ་དང་ལྟ་ཡུལ་མེད་པའི་གནས་སྟངས་ཤིག་གི་འོག་བོད་མི་ཚོར་ཤིན་ཏུ་དགའ་བའི་དུས་ཚིགས་ཤིག་བྱུང་ཡོད་པ་སོང་ཙང་། ད་རེས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་འདིའི་ནང་ང་ཚོའི་གསན་མཁན་རྣམ་པ་ཚོར་ཕྱི་ལོ་1989ཕྱི་ཟླ་12པའི་ཚེས་10ཉིན་མོར་ནོར་ཝེ་ནང་ནོ་བེལ་ཞི་བདེའི་ཚོགས་ཆུང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་མཆོག་ལ་ཚོགས་ཁང་ཆེན་མོའི་ནང་ནོར་ཝེ་གི་རྒྱལ་རྒྱུད་དང་དཔོན་རིགས། གཞན་ཡང་གནད་ཡོད་དཔོན་རིགས་བརྒྱ་ཕྲག་མང་པོའི་འདུ་འཛོམས་ཐོག་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་༸གོང་ས་མཆོག་ལ་གཟེངས་རྟགས་འབུལ་བཞེས་ཀྱི་སྒྲོག་སྦྱང་འདི་ལྟར་གནང་ཡོད་པ་རེད། ཁོང་གིས། To a man now recognized all over the world as one of the most prominent spokesmen for the human rights as the very foundation for a true, just and lasting peace. And accordingly, I now call upon Your Holiness, the 14th Dalai Lama. Will you please enter the podium and receive the Nobel Peace Prize for 1989 with a gold medal and the diploma? ད་རེས་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་བཞིན་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བའི་དུས་ཚིགས་ཤིག་ཀྱང་འཁེལ་ཡོད་པ་དང་། ཕྱི་ལོ་1989ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འདི་བཞིན་བོད་ཀྱི་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འབུལ་རྒྱུ་ཡིན་པ་རེད། ཁོང་ནི་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་དང་འཚེ་བ་མེད་པའི་ཐོག་ནས་དྲང་བདེན་དང་རང་དབང་ལ་འཐབ་རྩོད་གནང་མཁན་གྱི་མི་སྣ་ཞིག་ཡིན་པ་ཀུན་གྱིས་ངོས་ལེན་ཞུ་གི་ཡོད་རེད་ཅེས་བསྔགས་བརྗོད་དང་སྦྲགས། སྡིངས་ཆའི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རོལ་དབྱངས་དང་བཅས་གདན་འདྲེན་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་དམིགས་བསལ་ཞལ་འདོན་གནང་བ་དང་སྦྲགས། ཐོག་མར་གཟེངས་རྟགས་འདི་འབུལ་བཞེས་གནང་བའི་ཐུགས་རྗེ་ཆེ་ཞུའི་གསུང་བཤད་བོད་སྐད་ཐོག་ནས་འདི་ལྟར་གསུངས་ཡོད་པའི་དུམ་བུ་ཞིག་ཟུར་འདོན་ཞུ་གི་ཡིན། དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཞིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ནས་ཅིག་ད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནི་འདི་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རིང་ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་འདི་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་རེས་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། སྐབས་དེར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལྷན་བཅར་ཞུ་མཁན་གྲས་སུ་བཀའ་བློན་བཀྲ་ཤིས་དབང་འདུས་ལགས་དང་བཀའ་བློན་རྒྱ་རི་རིན་པོ་ཆེ་དམ་པ་རྣམ་གཉིས་ཀྱང་བཅར་ཡོད་པ་མ་ཟད། བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཅར་གྷེ་མཆོག་ཀྱང་ཡོད་པ་རེད། ཡང་མཛད་སྒོ་གྲུབ་གནང་བའི་རྗེས་སུ་དགོང་དྲོ་བཞུགས་ཡུལ་མགྲོན་ཁང་གཡས་གཡོན་དུ་ས་གནས་དང་ཕྱི་རྒྱལ་ཡུལ་གྲུ་གཞན་ནས་བཅར་བའི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་ལག་ལ་ཡང་ལར་གྱི་མཆོད་མེ་འཁྱེར་ནས་སྐོར་བ་སྐོར་བཞིན་ཡོད་པའི་མཚམས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་རྣམས་ཀྱང་རིམ་པས་མགྲོན་ཁང་ནང་ནས་ཕྱིར་ཕེབས་ཏེ་མང་ཚོགས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་བོད་ཀྱི་རྒྱལ་དར་ཞིག་སྟེང་༧གོང་ས་མཆོག་གིས་ཕྱག་རང་ནས་སྒྲོག་གནང་བ་སོགས་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད། ཡ་ཡ་ཡ་ཡ། ཨོ་ཧ་ཧ་ཧ། Long live Tibet! ཨོ་ཡ། ཐུགས་རྗེ་ཆེ། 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 Long live Tibet! Long live Tibet! Long live Tibet! ཡང་ནོར་ཝེ་ཙམ་མ་ཡིན་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་ལོ་འདི་ནི་བཙན་བྱོལ་བོད་མི་ཚོར་དགའ་སྟོན་བྱེད་རྒྱུའི་དུས་ཚིགས་ད་བར་བྱུང་རིམ་ནང་གལ་ཆེ་ཤོས་གྲས་ཤིག་ཆགས་ཡོད་པ། དཔེར་ན། གཟེངས་རྟགས་བཞེས་གནང་གྲུབ་སྟེ་རྒྱ་གར་ལ་ཕྱིར་ལོག་ཕེབས་པའི་སྐབས་ལྡི་ལིའི་གནམ་ཐང་ནས་མགྲོན་ཁང་བར་བོད་མི་ཚོས་རུ་སྟར་བསྒྲིགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་དང་། བཞུགས་སྒར་ཆིབས་བསྒྱུར་གནང་བའི་སྐབས་ཕེབས་ལམ་དུ་ཉེ་འཁོར་གྱི་བོད་མིའི་འདུ་སྡོད་གང་ས་ནས་ཕེབས་བསུའི་གཟིམ་སྐུ་དམིགས་བསལ་གོ་སྒྲིག་ཞུས་ནས་སྔར་དང་མི་འདྲ་བར་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། བཙན་བྱོལ་བོད་གཞུང་གི་ལས་ཁུངས་རྣམས་ཀྱང་ཉིན་གྲངས་གཉིས་རིང་ལས་གསེང་བཞག་གནང་ནས་ཕྱི་ནང་སྐུ་མགྲོན་དང་དགའ་སྟོན་གྱི་དཔལ་ལ་རོལ་ཡོད་པ་རེད། ས་གནས་རྒྱ་གར་གྱི་ཡུལ་མི་ཚོར་མངར་ཟས་ཕུལ་བ་དང་དཔོན་རིགས་གདན་འདྲེན་ཞུས་ནས་དགའ་སྟོན་ཞུས་པ་སོགས་ལོ་དེའི་མཛད་སྒོ་ནི་བོད་མི་ཚོའི་སེམས་ནང་ད་ལྟའང་དགའ་སྐྱོའི་བག་ཆགས་ཤུགས་ཆེ་བྱུང་ཡོད་པ་རེད་ལ། བོད་ཀྱི་ལོ་རྒྱུས་ནང་གཟི་བརྗིད་ལྡན་པའི་ཉིན་མོ་ཞིག་ཆགས་ཡོད་པ་རེད། གང་ལྟར་དེ་སྔ་ཕྱི་ལོ་1989ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་དེས་༧གོང་ས་མཆོག་གི་མཚན་སྙན་གྲགས་རྒྱལ་སྤྱིའི་ནང་གོང་མཐོར་འཕེལ་ཡོད་པ་སྨོས་མེད་ཐོག་བོད་ཀྱི་གནད་དོན་ཐོག་དོ་སྣང་དང་ཐུགས་ཁུར་རྒྱབ་སྐྱོར་གནང་མཁན་ཇེ་མང་དུ་ཕྱིན་པ་སོགས་ཀྱི་ མཛད་རྗེས་ཕྲ་མོ་ཙམ་ད་རེས་དུས་ཚིགས་ཁྱད་པར་ཅན་དང་བསྟུན་ནས་བོད་མི་ཚོར་དྲན་སྐུལ་ཞུ་རྒྱུ་ཡིན། རྣམ་པ་ཚོས་ད་ལྟ་གོང་དུ་གསན་པའི་གསུང་གི་སྒྲ་སྐད་དེ་དག་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་དྲ་རྒྱ་ནས་ཟུར་འདོན་ཞུས་པ་ཞིག་ཡིན། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ཐེངས་འདིའི་གནས་འཕྲིན་ལེ་ཚན་ནང་། རྒྱ་གར་གྱི་རྒྱལ་ས་ཆེ་ཁག་235་ལྷག་ནང་དགུན་ཚོང་གཉེར་མཁན་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་ནས་མི་ལོ་35་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་འདིའི་ཐད། བཙན་བྱོལ་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་དང་། གཞན་ཡང་ས་གནས་ཁག་ཅིག་གི་ཚོགས་གཙོར་གནས་འདྲི་ཞུས་པ་ཞིག་ཚེ་དབང་དངོས་གྲུབ་ལགས་ནས་སྙན་སྒྲོན་གནང་གི་རེད། ལགས་སོ། ཨ་ནི་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚོགས་ལགས། ཨ་ནི་ད་ལྟ་ཅིག་ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་ནས་ད་མི་ལོ་35་ཧྲིལ་པོར་འཁོར་འགྲོ་གི་ཡོད་རེད། ད་འདི་ཅིག་གི་དུས་དྲན་གྱི་སྲུང་བརྩི་དེ་འཛམ་གླིང་ཁྱོན་ཡོངས་ནང་ཞུས་པ་ནང་བཞིན་བྱས་ནས་ད་རྣམ་པ་ཚོ་ད་ལྟ་ཅིག་གི་རྒྱ་གར་ནང་ཡོད་པའི་བོད་མིའི་སུད་ཚོང་ཚོང་ལས་ཚོགས་པ་ཚང་མ་ད་ལྟ་ཅིག་ད་སུད་ཚོང་ནམ་དུས་སོང་ཙང་ཐུགས་བྲེལ་ཆེན་པོ་ཡོད་རེད་དེ། ད་དཔེ་གལ་ཆེ་གལ་ཆུང་ཐོག་ནས་ཅིག་ད་སྲུང་བརྩི་གཟབ་རྒྱས་ངང་ཞུ་བཞིན་པའི་གནས་ཚུལ་ཡོང་གི་འདུག་བྱས་ཙང་ཅིག་ད་ཅིག་གི་བསོད་ནམས་སྟོབས་རྒྱལ་ལགས་ད་ཚོགས་གཙོ་ཡིན་པའི་ཆ་ནས་རྣམ་པ་ཚོ་ནས་ཅིག་ད་ཚང་མ་ལ་ཅིག་ད་ལོ་དམིགས་བསལ་གོ་སྟོན་དང་སྟབས་བསྟུན་བྱས་ནས་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡ་དེ་སྔར་ལྷག་ཞུ་དགོས་རེད་འདུག་གསུངས་གནང་ཤག་དེའི་སྐོར་ཅིག་མདོར་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ཚང་ལགས། ཨ་ནི་ད་ད་རེས་ང་ཚོ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ཨ་ནི་ད་མི་ལོ་ཧྲིལ་པོ་35་འདུག་ད་འཁོར་གྱི་ཡོད་རེད། ཨ་ནི་འདི་ཨ་ནི་ང་ཚོའི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ད་རེས་ཨ་ནི་ཚོགས་ཆེན་ཨ་ནི་སྐབས་ལྔ་པའི་གི་ཨ་ནི་ད་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཐོག་ནས་ཨ་ནི་སྐབས་དྲུག་པའི་ཚོགས་ཆེན་ཐོག་ལ་ཐག་གཅོད་བྱུང་བ་གཞིར་བཟུང་གི་ཐོག་ནས་ཨ་ནི་ད་རེས་ཨ་ནི་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་ལུགས་ཀྱི་ཐོག་ནས་དགུང་གྲངས་90་འདུག་ཕེབས་ཀྱི་ཡོད་རེད། ཨ་ནི་2025འི་ནང་ལོགས་ལ་ཨ་ནི་ཕྱི་ལུགས་ཐོག་ནས་ད་དགུང་གྲངས་90་འདུག་ཕེབས་ཀྱི་ཡོད་སོང་ཙང་ད་རེས་ང་ཚོའི་ཨ་ནི་བོད་མི་སུད་ཚོང་གི་ཨ་ནི་ད་ས་གནས་238་ལ་ཡོངས་ཁྱབ་ཀྱི་ཨ་ནི་སྐབས་དྲུག་པའི་དབུས་སྤྱི་ཁྱབ་ལས་ཁང་ནས་ཨ་ནི་གསལ་བསྒྲགས་འདུག་མ་ཡིག་ཐོག་ཡིག་ངག་གཉིས་ཐོག་ནས་འདུག་ཕུལ་བ་ཡིན། དེའི་ནང་ལོགས་ལ་ཨ་ནི་ཚོགས་ཆེན་གྱི་ཐོག་ལ་གྲོས་ཆོད་བྱུང་བ་གཞིར་བཟུང་གིས་ཨ་ནི་ད་རེས་ཨ་ནི་དགུན་དུས་ཀྱི་གྲང་ངར་འདིའི་སྐབས་ལ་ཨ་ནི་ད་ད་ལྟ་སུད་ཚོང་གནང་སའི་གི་ས་ཁུངས་ཁག་ཁག་སོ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 འི་ནང་ལོགས་ལ་ཨ་ནི་ས་གནས་ཀྱི་གནས་བབ་ཀྱི་དཔལ་འབྱོར་གྱི་ཐོག་ནས་ཨ་ནི་དུས་ཚོད་དང་བསྟུན་པའི་ཐོག་ནས་ཨ་ནི་ད་རེས་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འབུལ་བཞེས་དུས་ཆེན་དང་ཨ་ནི་ད་ག་ནང་བཞིན་ད་རེས་ཨ་ནི་ང་ཚོའི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འདུག་སེ་འཁེལ་གྱི་ཡོད་རེད། སོང་ཙང་དུས་ཚིགས་གཉིས་ཀྱི་ཐོག་ནས་ཨ་ནི་ཉམ་ཐག་དེ་ཚོ་ལ་ཨ་ནི་ཟས་སྦྱིན་གྱི་སྦྱིན་པ་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ས་གནས་ནང་ལོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་དགུང་གྲངས་90་ལ་ཕེབས་པའི་ཨ་ནི་སྐུ་རླུང་དར་འཛུགས་རེད། ཨ་ནི་ད་ག་ནང་བཞིན་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་སྲོག་བླུ་བཏང་ཡ་ལ་སོགས་པ་གི་ཨ་ནི་ས་གནས་སོ་སོའི་གི་གནས་བབ་གཞིར་བཟུང་གི་གནང་རོགས་གནང་ཞེས་བྱས་ཨ་ནི་ང་ཚོས་དུས་ཉེ་ཆར་གསལ་བསྒྲགས་ཕུལ་བ་ཡིན། ཨ་ནི་ད་རེས་ཨ་ནི་ད་ཆ་བཞག་ན་ས་གནས་མང་པོ་ཅིག་གི་ནང་ལོགས་ལ་ ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་མཛད་རིམ་ཨ་ནི་འདུག་ཅེས་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད་ཤག་ཨ་ནི་ཁ་སང་ནས་ཨ་ནི་ཅིག་ད་ཉམ་ཐག་སྐྱོ་པོ་ཚོ་ལ་ཨ་ནི་ད་གནམ་གཤིས་གྲང་ངར་ཆེ་བའི་སྐབས་ཀྱི་ཨ་ནི་ད་ཅིག་བལ་ལས་བཟོས་པའི་གི་ཨ་ནི་དངོས་ཟོག་དེ་འདྲས་ཨ་ནི་ཅིག་ཆ་བགོས་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ལས་འཆར་ཅིག་འདུག་ཁ་སང་གོ་སྒྲིག་ཞུས་ཤག་ད་རེས་ཨ་ནི་ས་གནས་མང་པོ་ཅིག་གི་ནང་ཚ་ཚ་འུར་འུར་ནང་འདུག་གནང་ཤག་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སོ་ལགས་ལགས་སོ། དེ་ཡང་གཅིག་གི་ད་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་གཅིག་གིས་ད་རྒྱ་གར་རྒྱལ་ས་ལྡི་ལི་གི་ད་ལཱལ་ཀི་ལའི་ས་ཁུལ་ནང་ལ་ད་དགུན་ཚོང་འདུག་གནང་གི་ཡོད་ཙང་གཅིག་གི་རྣམ་པ་ཚོ་ནས་གཅིག་གི་ད་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་ཅིག་ཚེས་པ་9ཉིན་ཀ་ལ་སྲུང་བརྩི་ཞུས་གནང་ཡོད་ཙང་མཛད་སྒོ་དེ་ག་འདྲ་བྱུང་ཡོད་པ་ཡིན་ན་ལགས། ལའོ་ཚང་ལ་ང་ཚོའི་ད་རེས་ལཱལ་ཀི་ལ་སུད་ཚོང་གི་ཨ་ནི་ད་ས་གནས་འདི་གི་ནང་ལོགས་ལ་རྒྱ་གར་རྒྱལ་ས་སོང་ཙང་ཨ་ནི་ད་དེའི་ནང་ལོགས་ལ་ས་གནས་ད་དེ་གི་ག་སོ་སུད་ཚོང་གནང་མཁན་ཨ་ནི་ད་ཁྲོམ་ས་138ཡོད་རེད། 138ནང་ནས་ཨ་ནི་ཁྱིམ་ཚང་བརྩིས་པ་ཡིན་ན་ཨ་ནི་ཁྱིམ་ཚང་ཨ་ནི་ད་100ལས་བརྒལ་བ་འདུག་ཡོད་རེད། ཨ་ནི་ཚང་མས་ཀྱི་ཨ་ནི་ད་རེས་ཚེས་པ་9གི་ཉིན་ཨ་ནི་སྲུང་བརྩི་གནང་ཡ་འདི་ག་ཟེར་ན་ཉི་མ་གཅིག་སྔ་སྣུར་གནང་དགོས་རེད། ག་ཟེར་ན་ཉི་མ་གཉིས་པ་ཚེས་10གི་ཉིན་ཨ་ནི་ང་ཚོ་བོད་སྒར་བསམ་ཡས་གླིང་གི་ནང་ལོགས་ལ་གཞུང་འབྲེལ་གྱི་མཛད་སྒོ་འདི་སྲུང་བརྩི་ཞུས་ཡོད་ཙང་ཨ་ནི་མཛད་སྒོ་ནང་ལ་མཉམ་ཞུགས་གནང་ཡ་ཆེད་དུ་ཨ་ནི་ང་རང་ཚོའི་གི་ད་ཁྲོམ་ས་རང་ལ་ཨ་ནི་འདུག་བྱས་སྔ་ནུབ་ཉི་མ་གཅིག་གནང་དགོས་རེད། འདི་ཉིན་ཨ་ནི་ཞོགས་ཀས་ནས་བྱས་ནས་ཨ་ནི་ཉིན་རྒྱབ་བར་དུ་ལ་ཨ་ནི་ཆ་ཚང་གཅིག་ཨ་ནི་རྟེན་འབྲེལ་དགའ་སྟོན་རྟེན་འབྲེལ་མཛད་སྒོ་གཟབ་རྒྱས་པོ་ཞིག་འདུག་ཞུས་མ་ཟད་ས་གནས་ཉེན་རྟོག་ཨ་ནི་ད་སྐུ་མགྲོན་ལ་འདུག་གདན་ཞུ་གནང་། ཨ་ནི་ད་ག་ནང་བཞིན་སྐུ་རླུང་མདའ་འཛུགས་རེད། ཨ་ནི་བསང་གསོལ་རེད། ཨ་ནི་ད་ག་ནང་བཞིན་གྱི་གླུ་གར་གཞས་དང་འཁྲབ་ཨ་ནི་ཞལ་ལག་དང་བཅས་བྱས་ནས་ཧ་ལས་པའི་གི་ཨ་ནི་ཅིག་སྲུང་བརྩི་ད་ཅིག་གྲ་རྒྱས་པོ་ཞིག་འདུག་སེ་ཁ་སང་འདུག་སེ་ཚེས་9ཉིན་སྲུང་བརྩི་ཞུས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་ཨ་ནི་ད་ཉམ་ཐག་ཚོ་ལ་ཨ་ནི་ཟས་སྦྱིན་གྱི་སྦྱིན་པ་ཡང་འདུག་བཏང་གི་ཡིན་ཞེས་བྱས་ཁ་སང་འདུག་ངོ་སྤྲོད་ཞུས་སོང་ལགས། ལགས་ལགས་སོ། རྒྱ་གར་རྒྱལ་ཡོངས་བུད་མེད་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ལགས་སོ། དེ་ནས་ཡང་ང་ཚོའི་བཅར་འདྲིའི་ལེ་ཚན་ནང་ལ་ཨ་ནི་རྒྱ་གར་བྱང་ཕྱོགས་ར་ཇི་སི་ཐན་མངའ་སྡེའི་གི་གྲོང་ཁྱེར་ཨཇ་མེར་ནང་ལ་དགུན་ཚོང་གཉེར་མཁན་བུད་མེད་ཚོང་ལས་ཚོགས་པའི་གི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཕེབས་ཡོད། ཐོག་མར་ཆོས་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཆོས་རྒྱལ་མཚན་ལགས་གཅིག་གི་རྣམ་པ་ཚོའི་ཐོག་ནས་གཅིག་གི་ཕྱི་ཟླ་12ཀྱི་ཚེས་9ཉིན་ཀ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་མཛད་སྒོའི་གི་སྲུང་བརྩི་ཞུ་ཡ་གི་ཆ་ཤས་སུ་ཨ་ནི་ཁུལ་དེར་ཡོད་པའི་གཅིག་གི་མིག་ལོང་བའི་གི་བུད་མེད་ཀྱི་སློབ་གྲྭ་གཅིག་ལ་ཨ་ནི་གོས་ཀྱི་སྦྱིན་པ་བཏང་བའི་གི་གནས་ཚུལ་དེ་འདྲ་བྱུང་ཤག་ཨ་ནི་ད་ལྟའི་གཅིག་གི་ཚེས་10ཉིན་ཀ་ལ་ཨ་ནི་དངོས་གཞིའི་མཛད་སྒོ་གཅིག་སྲུང་བརྩི་ཞུས་གནང་ཡོད་ཙང་ཨ་ནི་མཛད་སྒོ་དེ་ག་འདྲ་བྱུང་ཡོད་མེད་སྐོར་མདོར་བསྡུས་གསུང་རོགས་གནང་། ང་ཚོ་དེ་རིང་འཛམ་གླིང་ཞི་བདེ་དེད་དཔོན་གྱི་མཛད་སྒོ་དེ་ཐོག་ལ་ཡང་ད་དང་པོ་མཛད་སྒོ་དང་པོ་དེ་ང་ཚོ་ད་ལྷ་གསོལ་༸གོང་ས་མཆོག་སྐུ་ཚེ་བརྟན་ཡ་དང་དེའི་ཆེད་དུ་ཞབས་དྲུང་དང་ཨ་ནི་དུ་ཚེ་གཟུངས་བསགས་ཆེད་དུ་ཞུས་པ་ཡིན། ཆུ་ཚོད་10པ་ནས་ཆུ་ཚོད་ཕྱེད་ཀ་བར་དུ། དེ་ནས་ཆུ་ཚོད་11ལ་དཔོན་པོ་ང་ཚོའི་དེ་སྐུ་མགྲོན་གཙོ་བོ་དེ་ནཱ་ག་པ་རི་ཤད་ཀྱི་ཅེ་ཡར་མེན་ཟུར་པ་སུ་རེན་དར་སིང་ཤེ་ཁ་ཝཏ་ཁོང་བྱས། ཨ་ནི་ད་ག་ནས་ཁོང་མཉམ་དུ་BJPགི་ཡང་ཅེ་ཡར་མེན་ཟུར་པ་ཤེ་ཁ་ཝཏ་བྱས། ཨ་ནི་འདིའི་རྗེས་ལ་ཡང་ཚོང་པ་ཚོགས་པའི་གི་རྒྱ་གར་གྱི་ཨ་ཇི་མིར་ཚོང་པ་ཚོགས་པའི་གི་ད་ཚོགས་གཙོ་ར་མེཤ་ལཱལ་ཁོང་གསུམ་ད་ང་ཚོ་སྐུ་མགྲོན་གཙོ་བོ་གཅིག་བྱས། དེ་ནས་དེ་མིན་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཁག་དྲུག་གི་བླ་མ་དེ་ཚོ་ཕེབས་སོང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ནང་པ་ཨ་ནི་དེ་ལ་ཇོ་ཏི་བུདྡྷ་བི་ཧར་དང་ཨ་ནི་དེ་མ་ཧཱ་བུདྡྷ་བི་ཧར་ཟེར་སྣ་ཁ་གཉིས་ཡོད་རེད། ཁོ་རང་གཉིས་ཆ་གི་ཨ་ནི་འཐུས་མི་དེ་ཚོ་ཕེབས་བྱས་འདུག་བྱས། ཨ་ནི་ད་དེ་ང་ཚོ་མཛད་སྒོ་འདུག་སེ་འགོ་བཙུགས་པ་ཡིན། མཛད་སྒོ་དེ་སྤྱིར་བཏང་གི་མཛད་སྒོ་ཚང་མ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ག་ནང་བཞིན་དཔོན་རིགས་ཁོ་རང་ཚོ་གི་དཔོན་པོ་གཙོ་བོ་གི་ད་ང་ཚོ་གསུང་ཡས་དེ་ང་ཚོ་དེ་རྒྱ་གར་ནང་ལ་ཁྱེད་རང་ཚོ་འདུག་སེ་དེ་བྱས་ཚོང་འབྲེལ་དེ་བྱས་དེ་དཔེ་མི་སྲིད་ཡག་པོ་རེད། ཁྱེད་རང་ཚོ་གི་དཔེ་ལས་དོན་དེ་ཚོ་ཆ་ཚང་ཡག་པོ་བྱུང་ཤག་ཡིན་ན་བོད་དོན་གྱི་ཐོག་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་ལ་ང་ཚོ་ཡིན་ན་རྒྱ་གར་གཞུང་ལ་ཡང་ཨ་ནི་གང་ལྟར་འབོད་སྐུལ་ཞུ་གི་ཡིན། འདི་དང་ཆབས་ཅིག་ཨ་ནི་ཁོ་རང་ཚོ་ཆོས་ལུགས་མཐུན་འབྲེལ་རེད། ད་ག་ནི་ར་མེཤ་ལཱལ་གྱིས་ཁོ་རང་ག་རེ་གསུངས་ཟེར་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ང་ཚོས་ཡི་གེ་ཅིག་བྲིས་བྱས་རྒྱ་གར་གཞུང་ལ་ཡི་གེ་ཅིག་བྲིས་བྱས་ཨ་ནི་ང་ཚོ་ཀོ་ལེག་ཊར་གྱི་བརྒྱུད་ནས་ཨ་ནི་བཏང་གི་ཡིན་ཟེར་ཏེ་ཨ་ནི་གང་ལྟར་ཡི་གེ་ཅིག་ད་ལྟ་མགྱོགས་པོ་བཟོས་བྱས་ང་ཚོ་ཚང་མ་མཉམ་དུ་ཨ་ནི་ཀོ་ལེག་ཊར་བརྒྱུད་ནས་ཨ་ནི་བཏང་དགོས་ཟེར་འདུག་བྱས་ཅིག་ཁོ་རང་ཚོ་བཀའ་མོལ་འདུག་གནང་སོང་། འདི་མ་ཚད་གོང་ས་མཆོག་ཨ་ནི་ད་ཁྱེད་རང་ཚོ་གཅིག་པུ་ཙམ་མ་རེད། འཛམ་གླིང་ཞི་བདེ་གི་དེད་དཔོན་ཆགས་ཡོད་རེད། འཛམ་གླིང་ཡོངས་ལ་ཡང་ཞི་བདེ་བསྐྲུན་ཡས་ཀྱི་གང་ལྟར་ཕྱག་ལས་མང་པོ་གནང་རེད། ཁོང་ནང་བཞིན་ཨ་ནི་ད་ལྟ་ང་ཚོ་འདི་ནང་ལ་ཡོད་མ་རེད། ཨ་ནི་ཁོང་མི་གི་ལྷ་ཡིན་ནའི་མི་གི་སྐྱེ་བ་བཞེས་བྱས་ཚང་མ་ ཨ་ནི་གང་ལྟར་མི་ཡོངས་ལ་ཉམ་ཆུང་ཚང་མ་ལ་ཡང་གང་ལྟར་ལྟ་རྟོག་བྱེད་མཁན་ཅིག་རེད་ཟེར། ལགས་ལགས་སོ་ཆོས་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། དེ་ནས་ཡང་རྒྱ་གར་གྱི་གྲོང་ཁྱེར་ཨ་སམ་སོལ་ནང་ལ་དགུན་ཚོང་གཉེར་མཁན་བོད་མིའི་ཚོང་ལས་ཚོགས་པའི་གི་རྒྱུན་ལས་ཟུར་པ་ཚེ་རིང་དགའ་བ་ལགས་ང་ཚོའི་ལས་རིམ་ནང་ཕེབས་ཡོད། ཐོག་མ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཚེ་རིང་དགའ་བ་ལགས་ཅིག་གི་རྣམ་པ་ཚོ་ཐོག་ནས་ཅིག་གི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་མཛད་སྒོ་འདི་ག་འདྲས་སྲུང་བརྩི་ཞུས་ཡོད་མེད་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། སྤྱིར་བཏང་ལོ་ལྟར་རེ་བཞིན་ང་ཚོ་ཨ་སམ་སོལ་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ད་ནམ་རྒྱུན་དུ་འདུག་སེ་ལས་འགུལ་བརྩམས་གནང་གི་ཡོད་རེད། ད་ལོ་ད་ང་ཚོའི་གི་ལས་ཐོག་འཐུས་མི་རྣམ་པས་ཀྱི་ད་ལོ་དམིགས་བསལ་གྱི་ནི་ད་ཆ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་སེ་བོད་ལུགས་ཀྱི་དགུང་གྲངས་90་ལ་ཕེབས་ཀྱི་ཡོད་སོང་ཙང་ད་ལོ་ལས་འགུལ་ནམ་རྒྱུན་ལས་འདུག་སེ་མང་ང་སྤེལ་ཡོད་རེད། ཞོགས་པའི་ནམ་རྒྱུན་ཆོས་ཕྱོགས་ཀྱི་མཛད་སྒོ་དེའི་རྗེས་ལ་ཆུ་ཚོད་1་དང་ཕྱེད་ཀའི་ཐོག་ལ། ང་ཚོའི་གི་རྫོང་གི་ད་ཀོར་པོ་རེ་ཤན་གྱི་མེ་ཡར་དང་ཌེ་པུ་ཊི་མེ་ཡར་ཡ་སྐུ་མགྲོན་ལ་གདན་འདྲེན་ཞུས། འདི་སེ་ཡ་ཆོ་ལེ་པུ་རི་བཀྲམ་ཡས་རེད། ད་ག་ནང་བཞིན་ཨ་ནི་གཞས་སྣ་འཁྲབ་སྟོན་བྱས་རེད། དེ་དང་མཉམ་དུ་ད་ད་ལོ་གོ་སྟོན་གྱི་ད་དམིགས་བསལ་གྱི་ད་ལྟ་རྒྱ་གར་སྤྲང་པོ་ད་གྲོང་གསེབ་རེད། ད་ག་ནང་བཞིན་ཨ་ཤི་རམ་དེ་མང་པོ་ཅིག་ལ་འདུག་སེ་ཡ་ང་ཚོའི་ངོས་ནས་ད་ཚོགས་པའི་ངོས་ནས་དུག་ལོག་གོན་ཡས་དེ་ཚོ་མང་པོ་ཅིག་བསྡུ་སྒྲུབ་བྱས་ནས་འདི་འདྲས་འགྲེམས་སྤེལ་བྱེད་ཐུབ་ཡོད་ཞུ་ཡ་ཡིན། ལགས་ལགས་སོ་ཐུགས་རྗེ་ཆེ་གནང་། དེ་ནས་གཅིག་གིས་ལག་ནའོ་གྲོང་ཁྱེར་ནང་ལ་ཚོང་ལས་གཉེར་མཁན་བོད་མིའི་ཚོང་ལས་ཚོགས་པའི་གི་ཚོགས་གཙོ་ཚེ་རིང་དོན་གྲུབ་ལགས་དང་། ཨ་ནི་ཇ་བལ་པུར་གྲོང་ཁྱེར་ནང་ལ་ཚོང་ལས་གནང་མཁན་བོད་མིའི་ཚོང་ལས་ཚོགས་པའི་གི་ཚོགས་གཙོ་ཕུན་ཚོགས་སྟོབས་རྒྱལ་ལགས་རྣམ་གཉིས་ནས་ཀྱང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་མཛད་སྒོ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་བོད་མིའི་གནས་སྡོད་བྱེད་སའི་གི་ས་གནས་ཆ་ཚང་རེད། ཨ་ནི་དམིགས་བསལ་དགུན་ཚོང་རྒྱབ་སའི་གི་ས་གནས་ཁག་ནང་ལ་ཡ། ད་གང་ལྟར་ཞི་བདེའི་གཟེངས་རྟགས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་བརྩིས་བྱས། ཨ་ནི་མཛད་སྒོ་གཟབ་རྒྱས་ཚང་མས་གི་གོ་སྒྲིག་གནང་གི་ཡོད་རེད། སོང་ཙང་ལག་ནོར་འདྲ་བོ་ཅིག་མཚོན་པ་ཡིན་ནའི་གི་ཕྱི་ཟླ་12་ཀྱི་ཚེས་10་ཞོགས་པ་ཆུ་ཚོད་8་པའི་ཐོག་ལ་ང་ཚོ་ཆ་ཚང་ཅིག་ག་རེ་ཟེར་དགོས་རེད། ཁྲོམ་ས་ཚང་མ་སྒོ་བརྒྱབ་བྱས་ནས་ང་ཚོ་དང་ཐོག་ཆུ་ཚོད་8་པ་ལ་ཡ་ག་རེ་ཟེར་དགོས་རེད། བསང་གསོལ་གཏང་གི་ཡོད་རེད། ཨ་ནི་ཞབས་བརྟན་ཆ་ཚང་བྱས། འདི་ནས་ལྷ་རྒྱལ་འཐེན་བྱས། འདིའི་རྗེས་ལ་ཡ་ཨ་ནི་མཛད་སྒོ་དངོས་སུ་དབུ་འཛུགས་ཞུས། དེ་ལ་ཡ་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་ཞུས། ད་ག་ནང་བཞིན་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་གི་ཚོགས་མི་ཁག་ཅིག་ང་ཚོས་གདན་འདྲེན་ཞུས་བྱས་ཨ་ནི་མ་གིའི་མཛད་སྒོའི་སྐབས་ལ་ཕེབས་ཀྱི་ཡོད་རེད། ཨ་ནི་མཛད་སྒོ་གྲོལ་བ་དང་ཁྲོམ་ས་སྒོ་དེ་གས་དེ་ཕྱེ། དེ་ནས་གཞོན་སྐྱེས་དེ་གས་དེ་ཨ་ནི་ཅིག་ཁྲོམ་ར་ཁག་ནང་ལ་བཏང་བྱས། ཨ་ནི་ཕྱི་ཟླ་12་ཚེས་10་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་བྱས། དུས་ཆེན་གཅིག་བྱས། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སོང་ཙང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡིག་ཆ་ཁག་ཅིག་ང་ཚོས་འདུག་སེ་གཞོན་སྐྱེས་དེ་གས་དེ་ཁྲོམ་ར་ཁག་ནང་ལ་ཕྱིན་བྱས་ནས་འདུག་སེ་འགྲེམས་སྤེལ་ཞུ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་འཐུས་མི་གསུམ་དེ་གས་དེ་ཨ་ནི་ང་རང་ཚོ་གནད་ཡོད་མི་སྣ་ཅིག་སྐོར་སྲུང་ལས་ཁུངས་ནས་གཙོས་པའི་རྫོང་དཔོན་ལས་ཁུངས་ནས་གཙོས་པའི་གི་ཨ་ནི་བོད་དོན་རྒྱབ་སྐྱོར་གནང་མཁན་རེད། ད་ག་ནང་བཞིན་བོད་ཀྱི་ཨ་ནི་ས་གནས་གྲོས་ཚོགས་ཀྱི་འཐུས་མི་རེད། དབུས་གྲོས་ཚོགས་ཀྱི་འཐུས་མི་རེད། འདི་གའི་ཁག་ཅིག་ལ་ང་ཚོ་དུས་རྒྱུན་དུ་འབྲེལ་བ་ཡོད་པ་འདི་གས་ལ་ཡ་ཅིག་ཨ་ནི་དུས་ཆེན་གྱི་ངོ་སྤྲོད་དང་འབྲེལ་བྱས་ཨ་ནི་མངར་ཆ་དེ་འདྲས་ཅིག་ཕུལ་བར་འགྲོ་གི་ཡོད་རེད། ང་ཚོ་འཐུས་མི་གསུམ། ད་ག་ནང་བཞིན་ཁྲོམ་ས་སྒོ་ཕྱེ་བྱས་ཨ་ནི་ཡང་མི་ཁག་ཅིག་ཁྲོམ་སའི་སྐྱེ་སྒོ་ལ་ཡ་ཅོག་ཙེ་དང་རྐུབ་བཀྱག་བཙུགས་བྱས་བཞུགས་བྱས་ཨ་ནི་དེ་ལ་ཡ་ཨ་ནི་ཚོང་ཤག་པ་ཡོང་མཁན་དེ་གས་ལ་ཡ་མངར་ཆ་འདུག་སེ་བྱས་འགྲེམས་སྤེལ་ཞུ་གི་ཡོད། ཨ་ནི་ང་ད་ལྟ་དེ་ཇ་བལ་པུར་སུད་ཚོང་ཚོགས་པའི་གི་འཐུས་མི་ཞུ་གི་ཡོད། སྐུ་མགྲོན་གཙོ་བོ་དེ་ད་ལྟ་ས་གནས་བུད་མེད་ཚོགས་པ་གི་ཇ་བལ་པུར་ས་གནས་བུད་མེད་ཚོགས་པའི་གི་ཨ་ནི་ཚོགས་གཙོ་ཁོ་རང་ཚོ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་གི་ཐོག་ལ་ཡ་ཨ་ནི་འདུག་གནང་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་ད་ལྟ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་དང་སྟབས་བསྟུན་ནས་ད་ད་ལོ་དམིགས་བསལ་གྱི་ང་ཚོ་ད་ལྟ་ཇ་བལ་པུར་སུད་ཚོང་ཚོགས་པ་ནས་ཨ་ནི་ཏ་རིག་11་ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་ཟས་གོས་སྦྱིན་པ་དེ་སྐུའི་བླ་གཟའ་འཁེལ་གྱི་འདུག་དེ་ཡིན་དུས་ག་ལ་སྐུའི་བླ་གཟའ་གི་ད་ད་ལྟ་བསང་གསོལ་དེ་ཚོ་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་ད་ལྟ་དེ་མི་མང་ལ་ཡ་ཨ་ནི་ཟས་ཀྱི་སྦྱིན་པ་དང་ཨ་ནི་དགོང་དྲོ་ད་ད་ལྟ་དེ་ཉམ་ཐག་ལ་ཡ་ཨ་ནི་གོས་ཀྱི་སྦྱིན་པ་འདུག་སེ་བཏང་ཡས་ཀྱི་ང་ཚོ་ཐུགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་། གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། Global Affairs Canada ཞེས་པའི་ཁ་ན་ཌའི་ཕྱི་འབྲེལ་དང་རྒྱལ་སྤྱིའི་ཚོང་འབྲེལ་སོགས་ཀྱི་ལས་དོན་འགན་འཁུར་མཁན་གྱི་ཁ་ན་ཌའི་གཞུང་གི་ལས་ཁུངས་ཀྱིས་ཟླ་འདིའི་ཚེས་10་རེས་གཟའ་མིག་དམར་ཉིན་གནས་ཚུལ་བཀོད་པ་ལྟར་ན། ཁ་ན་ཌའི་ཕྱི་སྲིད་བློན་ཆེན་མེ་ལ་ནི་ཇོ་ལི་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དང་ཡུ་གུར་སོགས་གྲངས་ཉུང་མི་རིགས་དང་ཆོས་ལུགས་ཚོགས་སྡེ་ཁག་ལ་དྲག་གནོན་བྱེད་བཞིན་པར། རྒྱ་ནག་གི་འབྲེལ་ཡོད་ཆེས་མཐོའི་དཔོན་རིགས་ཟུར་པ་དང་སྐབས་དོན་དཔོན་རིགས་བརྒྱད་ལ་ཁ་ན་ཌའི་གཞུང་ཕྱོགས་ནས་དམ་དྲག་བཀའ་ཆད་ཀྱི་མིང་ཐོའི་ནང་ཁ་སྣོན་བྱས་ཡོད་པ་རེད་འདུག། དེ་བཞིན་ཟླ་འདིའི་ཚེས་10་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་གྱིས་ཨ་རིས་རྒྱ་ནག་གི་བཟོ་ལས་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་ཉེས་མིང་འོག་ཚོང་དོན་བཀག་སྡོམ་གྱི་མིང་ཐོའི་ནང་བཅུག་ཡོད་པ་རེད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་གཞུང་འབྲེལ་གྱི་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་ས་ཕྱི་ཟླ་12་པའི་ཚེས་10་ཉིན་ཚོགས་གནང་བཞག། ཡང་ཟླ་འདིའི་ཚེས་9་རེས་གཟའ་ཟླ་བ་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་3་ཙམ་ལ་བོད་ནང་གི་ཉག་ཆུ་རྫོང་ཆུ་ཁ་གྲོང་རྡལ་གྱི་རི་ངོས་སུ་འདི་ལོའི་དགུན་ཁ་དང་བསྟུན་བསྐྱར་དུ་མེ་སྐྱོན་ཤོར་ཏེ་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་གྱི་མེ་སྐྱོན་ད་དུང་གསོད་མ་ཐུབ་པར་ལྷག་ཡོད་པ་རེད་འདུག། རླུང་ཤུགས་ཆེན་པོ་ཡིན་པ་དང་མེ་སྐྱོན་རི་ངོས་ཀྱི་གྲོང་ཚོ་ཁག་གི་ཉེ་འགྲམ་དུ་སླེབས་ཉེན་ཡོད་སྟབས། རྒྱ་ནག་གཞུང་གིས་ཉེ་འཁོར་གྲོང་ཚོའི་མི་གྲངས་100་ལྷག་ཉག་ཆུ་རྫོང་ཐོག་ཏུ་གནས་སྤོ་བྱས་ཡོད་པ་དང་། ད་ལྟའི་ཆར་མི་སྣ་ཤི་རྨས་དང་རྒྱུ་ནོར་ལ་གནོད་སྐྱོན་ཐེབས་པའི་གནས་ཚུལ་མེད་པའི་སྐོར་ས་གནས་ཀྱི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་ཐོག་ཐའེ་ཝན་གྱི་སྲིད་བློན་གཞོན་པས་འཚམས་འདྲིའི་གསུང་འཕྲིན་ཞིག་གནང་འདུག་ལ། ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་ཆེད་ཕེབས་ཀྱིས་སྒྲོག་སྦྱང་གནང་འདུག། མཛད་སྒོའི་ཐོག་ཐའེ་ཝན་གཞུང་གི་དཔོན་རིགས་དང་གྲོས་ཚོགས་ཀྱི་ཚོགས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་བཞིན་བོད་བརྒྱུད་ནང་བསྟན་ཆོས་ཚོགས་ཀྱི་སྐུ་ཚབ་སོགས་རྒྱུན་དུ་བོད་མིར་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེའི་ངོ་བོའི་ཐོག་ནས་ཞི་བའི་གཟེངས་རྟགས་ཀྱི་མཛད་སྒོ་དེ་སྲུང་བརྩི་གཟབ་རྒྱས་ཞུས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་རི་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།